ཨ་ནི་ཆུ་ཚོད་10པ་10ཟིན་འགྲོ་གི་ད་ཁོང་ཚོའི་མཛད་རིམ་འགྲོ་དེ་འདྲ་འགྲོ་གི་བཟོ་གི་ད་དེ་ཡང་དམིགས་བསལ་ཅིག་ད་སོ་ལུ་ཤན་དེ་ཚོ་སླེབས་པ་དང་ཁ་ཐུག་ད་ཁོང་ཚོས་ཁྲིད་འགྲོ་དེ་ད་ཁོ་ཡང་དམིགས་བསལ་ཅིག་རེད་ད། ད་ཚང་མ་ཁོ་ཡང་ཁ་ཤས་ཡང་ཅིག་དྲན་བསྡད་ཀྱི་འདུག་བརྗེད་ཀྱི་མི་འདུག་ད་དེ་ཡང་ད་ག་འདྲ་ཞུས་ན། རྒན་ལགས་ཀྱིས་དྲན་གནང་གི་རེད་ཁོ། སྐད་རིགས་མཉམ་པོ་ཡོང་མཁན་ཨ་མ་ནག་པོ་ནི་ཀོལ་ལབ་མཁན་ཅིག་ཡོད་གོ་ལ། དེ་ཡང་ཡོང་བ་ཚར་གཅིག་ཡིན་ཅིག་ནི་ཀོལ་གྲུ་ཧ་མེ་ལབ་མཁན་ཁོང་ཚོའི་མཚོ་གླིང་དེ་རེད། ཁོང་ཚོའི་མཚོ་གླིང་གཅིག་དེ་མ་ཊི་ནིག་ལབ་ས་དེ་དོ། དང་པོ་མ་ཊི་ནིག་དེ་པས། མ་ཊི་ནིག་ལབ་མཁན་མཚོ་གླིང་དེ་སྔོན་མ་ཡུ་རོབ་སྐམ་ས་ཆེན་པོ་དེ་སྔོན་མ་དམག་ཆེན་གཉིས་པ་བྱུང་ཡོད་སྐབས་སུ་ཧྥ་རན་སི་གིས་ཁོང་ཚོའི་ད་རྦད་དེ་ད་ཁོང་ཚོ་མཛོད་འདྲ་པོ་ད་ག་རེ་ན་ད་ཁོང་ཚོའི་རིན་ཐང་ཆེ་བའི་ཅ་ལག་དེ་ཚོ་ཆ་ཚང་ཁུར་ནས་མཚོ་གླིང་དེ་བཞག་པ་རེད་ཟེར། ད་ཁོ་དེ་ཡང་ཧིޓ་ལར་གྱི་སྐམ་ས་ཆེན་པོ་དེ་ཡུ་རོབ་སྐམ་ས་ཆེན་པོ་ཕལ་ཆེར་ཁོས་ཟིན་པ་རེད། ད་ལ་བརྟེན་ཏེ་ཁོང་ཚོ་གིས་དེ་ཆ་ཚང་ཕར་མཚོ་གླིང་དེ་ཁུར་ནས་བཞག་ཡོད་སྐད་ཆ་བཤད་ཀྱི་འདུག་ཁོང་ཚོས། ཨ་ནི་དེའི་སྐབས་ཁོང་ཚོ་དམག་མི་མཚོ་གླིང་རང་ལ་སླེབས་ཐུབ་ཡ་མ་རེད་ཟེར། སླེབས་རྒྱུ་སླེབས་པ་རེད་ཟེར་འགྲམ་བར་དུ། ཨ་ནི་དེ་གི་ཆུ་དེ་མཚོ་གླིང་གཞན་དག་དེ་ཡང་གོ་ཌ་ལུབ་ལབ་ས་ཅིག་འདུག་དེ་དག་ཁོང་ནི་ཀོལ་གོ་ས་དེ་རེད་དོ། དེ་མ་ན་མ་ཡིན་ན་ལུང་པ་དེ་ཚ་བ་ཆེན་པོ་རེད་དོ། དེ་འདི་རྒྱ་གར་རྒྱ་ཐང་འདྲ་བོ་རང་རེད་དོ། དེ་འབུ་དུག་སྦྲང་གི་ན་ཚ་ཚང་མ་ཌེང་གི་དང་ཅི་ཀན་གུན་ཡ་ལབ་མཁན་དེ་ཚང་མ་ཡོད་པ་འདྲ། ཁོང་ཚོ་ཡོད་རེད་ལབ་ཀྱི་འདུག་དེ་ན་མཁན། ཁོང་ཚོའི་དཔེ་དེ་ཚ་བ་ཆེན་པོ་རེད་དོ་མ་ན་མ། མཚོ་གླིང་རང་གི་གནམ་གཤིས། དུག་སྦྲང་ད་འདུག་ཡིན་ན་དེ་འདྲ་ཡང་ཡོད་ཀྱི་ཡོད་པ་འདྲ་ཁོང་ཚོ། ད་ང་ཚོ་དེ་སྤྱིར་བཏང་ད་ཅིག་གུས་ཞུ་ན་ད་ང་ཚོ་ནད་པ་དེ་ཚོ་ལ་ད་ནད་པའི་ཉམས་མྱོང་ཐོག་ནས་དེ་ཤོད་དགོས་ཟེར་ད། སྤྱིར་བཏང་ག་རེ་གནང་གི་ཡོད་རེད་གསུངས་ཏེ་ང་ཚོ་རིམ་གྱིས་ཁོང་མོས་སྨན་གནང་ཡང་སྐབས་སུ་ད་ནད་པ་ཁ་ཅིག་ཚབས་ཆེན་པོ་ཡོད་སོང་ན་ཡང་ཨ་ནི་ཁ་ཅིག་ད་དེང་སང་སྨན་ཤུགས་ཆེན་པོ་ད་ད་ཅི་ངས་ཕྱི་སེང་ཅིག་ཞུ་གི་ཞུ་ད་ནི་ཁ་ཅིག་དེ་སྔ་དྲོ་སྨན་ཅིག་ད་ཉིན་དཀྱིལ་འདྲ་བོ་ནས་དེ་ཡིན་པོ་ཁྱོང་ང་ཨ་ནི་ཡང་ཉིན་གུང་ཡང་ག་རེ་ཅིག་བྱས་ཨ་ནི་དགོང་མོ་ཡང་ག་རེ་ཅིག་གསར་བྱུང་འདྲ་བོ་ག་རེ་ཁྱོང་ང་ཡོད་པའི་ད་དེ་བཟི་སྨན་ཁ་ཤས་སྤྲད་ལུགས་སྲོལ་འདུག་འོ་ལ་དེ་འདྲ་རྩ་ནས་གནང་གི་མི་འདུག་དེ་བཟི་ཆེ་དྲགས་རེད། དེ་དེ་འདྲ་སྨན་སྤྲད་སྟངས་མ་རེད་གསུངས། ཁོང་སྔ་དྲོ་ནས་ད་དེ་འདྲ་སྨན་གཅིག་གང་དེ་ད་དུང་ཁྱོང་ང་ཡིན་ན་རེད་ཉིན་ལ་ཡིན་ན་རེད་སྨན་ནི་སྤྲད་ལུགས་སྲོལ་མང་པོ་ཡོང་གི་འདུག་དེ་ནས་དེང་སང་མང་པོ་ཡོང་གི་འདུག་མ་གཞི་ཁྱེད་རྣམ་ཚོས་ད་དེ་སྨན་ད་ཡང་མ་ཕན་གོ་སི་སི་རེད། དེ་འདྲ་གནང་ཡ་ལུགས་སྲོལ་མང་པོ་ཡོང་གི་འདུག་དེ་ནི་སྨན་ཤུགས་ཆེ་དྲགས་རེད། དེ་འདྲ་སྤྲད་ཀྱི་ཡོད་མ་རེད་གསུངས་གནང་གི་འདུག་ཨ་ནི་དང་པོ་སྨན་ག་རེ་སྤྲད་དགོས་ཟེར་ད་ནད་གཞི་ད་ནི་ད་སྨན་དེ་དེ་དེ་འཇམ་པོ་འདྲ་པོ་སྤྲད། ཨ་ནི་ཉི་མ་10་15་སྨན་སྤྲད། བཞི་པ་ན་ཚ་དེ་ཡང་འགུལ་སྐྱོད་མ་ཐེབས་ན་ཡང་སྨན་དེ་ཤུགས་ཆེ་རུ་བཏང་ཆོག་གི་རེད། ད་དེ་འདྲ་བྱས་དང་པོ་ནས་རང་ད་ཨ་ནི་སྨན་ན་ཚ་ག་རེ་ལ་ད་བོད་དེ་ཁྱོང་ང་ཉིན་ལ་ཚང་མ་ཨ་ནི། ད་སྤྱིར་བཏང་ཡང་ང་ཚོ་ད་མི་དེ་རིན་ཆེན་རིལ་བུ་དེ་ཚོ་བཏང་སྟངས་དེ་ད་གསུང་སྲོལ་ལྟར་ད་ཞག་མ་གཅིག་པ་འདྲ་བྱས་ནས་ད་སྤང་ཨ་ནི་ཐོ་རངས་ལངས་ནས་བཏང་ཡ་ཅིག་གསུང་གི་འདུག་ད་དེ་ད་སྤྱིར་བཏང་འགྲོ་སྟངས་ལ་དེ་འདྲ་རང་རེད་གསུང་གི་འདུག་ཡིན་ན་ད་དེང་སང་ནད་པ་ཚོ་ཚང་མ་ད་བྲེལ་བ་ཚ་པོ་དང་ད་དེ་འདྲ་ཡིན་དུས། ད་ཁོང་ཚོ་ལ་སྨན་རིན་ཆེན་རིལ་བུ་དེ་ད་ཕར་འདྲེ་བཏང་ཡིན་ཏེ་དགོང་མོ་ངས་རེ་འགའ་བཏང་བྱུང་ན་ཁོ་གཟུགས་པོ་ལ་ལས་ཀ་བྱེད་ཡ་དུས་ཚོད་འདྲ་བོ་དེ་ཁོ་སོང་ད་རྒྱུན་རིང་ལ་རག་གི་ཡོད་རེད། ད་མཚན་གང་འདྲ་བོ་དེ་དེ་འཕྲོད་ཆེ་བ་འདྲ་བོ་འདུག་གསུང་གི་འདུག་དེ་འདྲ་ཞིག་གནང་གི་འདུག་ཡང་རིན་ཆེན་རིལ་བུ་དེ་གནང་དེ་ནི་ཁོ་རང་གི་ད་ཅིག་ལ་ས་འདྲ་བོ་ཁྱེར་ན་རེ་ག་རེ་ནས་ད་ཁོ་ད་ཡང་མིན་ན་དགོང་མོ་དུས་ཚོད་འགྲོ་གར་གྱི་དུས་ཚོད་དེ་ཕན་ན་ནི་དེ་དེ་བཏང་དགོས་འདྲ་བོ་དེ་འདྲ་ལབ་ན་འགྲིག་གི་འདུག་ད་ཡང་ཁྱེད་རྣམ་ཚོས་རྩིས་གནང་ན་ཡག་པོ་རེད། དུས་ཚོད་དང་ངེས་གསང་ལྷག་དང་དཔལ་ཁུར་མིག་ལབ་ཀྱི་འདུག་ད་ལ་དེ་གཟའ་བདུན་རེད། ད་ལ་ངེས་གསང་ལྷག་དང་དཔལ་ཁུར་མིག་དེ་དེ་ཉིན་མོ་གི་དུས་ཚོད་དེ་ཚོ་བརྩི་ཡ་རེད་དོ། སྤེན་པ་དེ་ཁྱེར་ན་དེ་རིང་ལྡན་བྱས། ཕུར་བུ་ཁྱེར་ན་དེ་ཨ་ནི་ཁོ་དུས་ཚོད་དེ་ཚོ་རེད་དོ། དེ་རིང་གཟའ་ག་རེ་རེད། གཟའ་སྤེན་པ་རེད་དོ་ལ། ངེས་གསང་ལྷག་དང་སྤེན། སྤེན་ལ་དེ་སྤེན་ནས་འགོ་བཙུགས་དོ། ཆུ་ཚོད་5་པ་སྔ་དྲོ། ངེས་གསང་ལྷག་དང་སྤེན་ཕུར་དྲུག་པ་དེ་དུས་ཚོད་དེ་ཚོ་རེད་དོ། དེ་བྱས་ནས་ངེས་གསང་ལྷག་དང་སྤེན་ཕུར་མིག་ངེས་གསང་ལྷག་དང་སྤེན་ཕུར་མིག་ད་དེ་འདྲ་བྱས་ནས་བརྩི་དགོས་འདུག་ཨང་དཔེ་ཞུས་ན་ད་ཁ་སང་གཟའ་པ་སངས་རེད་ད། གཟའ་པ་སངས་ཡིན་ན་ངེས་གསང་། གཟའ་པ་སངས་དེ་ངེས་གསང་། ཆུ་ཚོད་5་པ་ར་ངེས་གསང་ལྷག་དང་སྤེན་ཕུར་5་པ་ 9་པ། ཨ་ནི་སྔ་དྲོ་ཆུ་ཚོད་9་པ་ལ་ཨ་ནི་དེ་རེད་དོ། དུས་ཚོད་ཐུན་མཚམས་རེད་བ་ལ། དགོང་མོ་ཡིན་ན་དེ་ད་གཞན་ཆུ་ཚོད་5་པ་ཕྱི་དྲོ་ནས་བརྩི་བ་འདུག་བ་ལ། ངེས་གསང་ལ་དོན་དུ། ངེས་གསང་ལ་དོན་དུ། ངེས་ཕུར་ཟླ་གསང་དམིགས་འབེན་ལྷག་ངེས་ཕུར་ཟླ་གསང་དམིགས་འབེན་ལྷག་དམིགས་འབེན་ལྷག་ངེས་ཕུར་སྔགས་དྲུག་བདུན་པ་བརྒྱད་པ། ད་ནི་གཟའ་སྤེན་པ་རེད་ད། ངེས་ཕུར་ཟླ་གསང་དམིགས་འབེན་ལྷག་ངེས་ཕུར་སྔགས་དྲུག་པ་བདུན་པ་བརྒྱད་པ་ཆུ་ཚོད་8་པ་ལ་དུས་ཚོད་མཚམས་རེད་ད་ད་རིང་། ཁ་སང་གཟའ་པ་སངས་འདྲ་བས་ན། ངེས་ཕུར་ཟླ་གསང་དམིགས་འབེན་ལྷག་ངེས་ཕུར་སྔགས་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་ཆུ་ཚོད་10་པ་ལ་རེད་ཤག་དུས་ཚོད་མཚམས་ཁ་སང་འདྲ་བས་ན། དེ་རིམ་གྲོ་གོ་མེད་དུ་སྔོན་མ་ཡིན་ན་དེ་དགོན་པ་ཁག་ཚང་མ་ལ་རང་སོ་སོ་གི་སྨན་གྱི་ལུགས་སྲོལ་དང་ཨ་ནི་ཅིག་རྩིས་དང་ཚང་མ་ཚེ་དགོན་པ་ཚང་མ་ལ་ཅིག་ནི་རྩིས་ན་སྨིན་གྲོལ་གླིང་གི་ལུགས་སྲོལ་རེད་གསུང་གི་འདུག་མོས་ཁོང་ཚོས་རྩིས་དང་རེད་གསུང་གི་འདུག་ཨ་ནི་རྩིས་ད་ལྟ་དགོན་པ་ཁག་སྔོན་མ་ཆ་ཚང་མ་ལ་ཡག་པ་འདྲ་བོ་ཚུར་དགོས་ན་ཚུར་རྩིས་པ་མི་ར་བ་དགོས་ན་ད་དེ་འདྲ་ཡག་པ་འདྲ་བོ་དེ་ཚང་མ། ཨ་ནི། དེ་རིན་ཆེན་གྲུབ་པའི་དེ་བཏང་སྟངས་དེ་དེ་འདྲ་གསུངས་གནང་གི་ད་མ་གཞི་ད་སྤྱིར་བཏང་དེ་རིན་ཆེན་གྲུབ་པའི་བཏང་སྐབས་སུ་ད་ཁོ་ག་རེ་ག་རེ་འཛེམ་དགོས་ཡ་དང་ད་ཅིག་ངེས་པར་དུ་འཛེམ་དགོས་ཡ་ཁ་ལག་སྦྱིན་པ་འཛེམ་དགོས་ཡ་ད་དེ་ཚོ་ད་ཡོངས་གྲགས་ཚང་མས་གསུང་གི་འདུག་ད་ཨ་ནི་ངེས་པར་དུ་ད་ང་ཚོ་ལྟོ་ཐལ་རིགས་དང་ད་དེ་འདྲ་ཡོད་པའི་རིན་ཆེན་གྲུབ་པ་ཡིན་ན་ནི་བྱུང་ན་ཉི་མ་གསུམ་ཙམ་རིང་སྐྱུར་གྱི་རིགས་དེ་འཛེམ་དགོས་ཡ་དེ་གལ་ཆེན་པོ་བརྩི་གནང་གི་འདུག་དེ་ངེས་པར་དུ་གསུང་གི་འདུག་ནད་པ་ཚོ་ལ། ཞོ་སྐྱུར་པོ་ཡིན་ན་རེད། ནན་པོ་ཡིན་ན་རེད། ག་རེ་ཡིན་ན་དེ་དེ་ཚོ་དེ་ཡང་ཅིག་དེ་ཚོ་འཛེམ་ཐུབ་ན་ཡང་ཁོ་རང་རིན་ཆེན་གྲུབ་པ་གི་ནུས་པ་མ་ཉམས་པ་ལ་ཡག་ག་ཡོང་དེ་འདྲ་གསུང་ཡག་ཅིག་འདུག་ད་སྤྱིར་བཏང་ད་ནད་པ་ཚོ་གི་ཉམས་མྱོང་དེ་ཁོ་ནད་པ་ལྟ་གི་ལྟ་གི་ཡང་ཁོ་ནད་པ་ལ་ཡང་ཅིག་ཡང་ཅིག་གི་ཅིག་ཡང་ཁོ་དེ་འདྲ་ཡིན་ན་ཡང་ཁོ་ཅིག་གི་ཁྱེད་རྣམ་པ་ཚོ་ཡང་ཅིག་ཁོ་ཉམས་མྱོང་དུ་མ་སོང་ན་ཡག་ག་ཡང་ཁོ་ག་རེ་སྐད་ཆ་བཤད་པ་དེ་ཡང་ཁོ་དངོས་གནས་ད་ལག་ལེན་མཉམ་པོ་ཅིག་ཡོད་དུས་ཁོ་རང་ཡང་ཅིག་གི་ཡག་པོ་འདུག་སྙམ་དུས་ད་ག་དེ་འདྲ་དེ་འདྲ་རེད་ལབ་ན་ཡང་ཁོ་ཚིག་སྐམ་པོ་འདྲ་པོ་ཆགས་བསྡད་ཀྱི་འདུག་རོགས་ལ། ད་ག་རེ་དྲན་པ་ཅིག་བཤད་པ་རེད་མ་གཏོགས་ད་དེ། དེ་ག་རེ་ཡིན་ན་མེད་ན་དེ་ནད་པ་ཟེར་སྐབས་སུ་ད་སྔོན་མ་ཡིན་ན་ང་ཚོ་ནད་པ་ཐག་ཉེ་པོ་ཡིན་ན་ནི་ཉི་མ་མང་པོ་སྨན་རྩ་ནས་གནང་གི་ཡོད་མ་རེད། ནད་པ་ཁ་ཅིག་ཛ་དྲག་པོ་དེ་འདྲ་ཡིན་ན་ནི་ངས་ཞག་མ་གསུམ་ཡིན་ན་རེད། ཉི་མ་ལྔ་ཡིན་ན་རེད། དེ་འདྲ་ན་ཡང་བསྐྱར་ཤོག་གསུངས། ཨ་ནི་ཡང་ན་དེ་འདྲ་ཅིག་མང་ན་ཡང་ན་ཉི་མ་10་15་དེ་ད་ལྟ་རྩ་ནས་གནང་གི་མི་འདུག་ཨ་ནི་ཁོ་ནད་པ་ཁ་ཅིག་ད་ཐག་ཉེ་པོ་ནས་ཡོང་བསྡད་དགོས་ཡིན་ན་ད་ཡང་ཁོང་ཚོ་ངས་ཅིག་འགྱུར་བ་ག་རེ་ཡོད་ན་མེད་དེ་འཕྲོད་མ་འཕྲོད་ཧ་གོ་གི་རེད་ད་ལ། དེ་འདྲ་རེད་དོ། ཡང་ད་ང་ཚོ་ངས་འདི་ད་ད་ཅིང་ཞུ་བ་འགྲོ་གི་ད། ད་ང་ཚོ་ནད་པ་གིས་ད་སྨན་པ་ལ་ད་སྐྱབས་བཅོལ་ཚར་ན་ད་སྨན་པ་གིས་ཡང་ཁོ་ནད་པ་དེ་གི་ད་ཅིག་རེ་ས་དེ་སྨན་པ་ཡིན་ཁོ་རང་ཡིན་དུས་ད་ཅིག་ང་ཚོ་ལྟ་བ་ཁག་གི་འདུག་ད་ངའི་དཔེ་མཚོན་ཙམ་རེད། དེ་སྤྱིར་བཏང་ནད་པ་དེ་ངས་མ་ད་འདྲ་མི་འདྲ་མང་པོ་བཅར་གྱི་ཡོད་རེད་ན་ཡང་། ད་གིན་སྔོན་མ་2004་ལོ་ལ་རེད། རིམ་གྲོ་གོང་མ་དེ་དེ་ང་ཚོ་ཏག་ཏག་ལ་ཚང་མ་དེ་2004་ལོ་ལ་ཚར་ཞིག་ཆུ་གི་གནང་བ་རེད། དེའི་སྐབས་ཨ་ནི་དེ་ང་ཚོ་གཡུ་ཐོག་རྙིང་དེ་གི་སྒོ་ནས་ཨ་ནི་ད་ལྟ་སྨན་གྱི་སྐམ་སྒྲུབ་ཅིག་ག་འདྲ་ཚུགས་གནང་བ་རེད། སྒྲུབ་མཆོད་ཅིག་ཚུགས། ཨ་ནི་དེའི་སྐབས་རེད། ད་སྤྱིར་བཏང་ཞབས་པུས་དེ་ཚོ་སྙུང་སྙུང་གི་ཡོད་རེད། ཡིན་ན་དེའི་སྐབས་ནད་པ་ཅིག་ད་ལྟ་ཁྲོམ་ལ་ཨ་མ་ལགས་ཅིག་ཡོད་རེད། ཁོང་ད་ཆ་ཆེན་ད་སྨན་ད་རིམ་གྲོ་ཁོང་དེ་ནས་ཤེས་ཀྱི་ཡ། རྒན་ཤཱཀྱ་ལགས་ཀྱི་ཨ་མ་ལགས་ཁོང་རེད། ཁོང་རེད། ཨ་མ་ལགས་ཁོང་རེད། ད་རྒན་ལགས་ཁོང་སྐུ་མདུན་ནི་ང་ཚོ་དེང་མ་འཇིགས་སུ་གྲུབ་དེ་དེ་དེ་སྦྱང་ག་འགྲོ་དེ་དེ་བྱེད་རྒྱུ་རྒན་ལགས་བྱེད་པ་རེད། ང་ཚོ་ལྷ་ས་ནས་རེད། ཨ་ནི་ཆ་ཆེན་ཡིན་ན་ད་ཁོང་ཚོ་སྨན་ལེན་ག་མ་ཕེབས། ཨ་ནི་ཁོ་ན་ད་ང་ཁོ་རེམ་ཆབ་ཏག་ཡིན། ཨ་མ་ལགས་ཁོང་ཡོང་བ་དང་ཆབ་ཏག་ནང་ཕེབས། ཨ་ནི་དེ་སི་སོན་ནས་གནང་གི་རེད། དེ་སྐབས་ང་ཚོ་ད་ཐེངས་འདི་སྔོན་མ་ནས་རེད། ན་ཚ་རྙིང་པ་དེ་སི་ཊྲའིཀ་དེ་ཡང་ཡང་སྔོན་མ་ཡང་ཡོང་བསྡད་ཡོད་རེད། སི་ཊྲའིཀ་དེ་སྐབས་ཡང་སི་ཊྲའིཀ་ཁེལ་སྐབས་སུ་ཅིག་ཡོད་རེད། ཨ་ནི་སྔ་དྲོ་རྒན་ལགས་ཁོང་གིས་ཕོན་གནང་ནས་ད་ཨ་མ་ལགས་ཁོང་དེ་ཚོ་བདེ་པོ་མི་འདུག་ཅིག་ཞུས་སོང་། ཨ་ནི་ཁོང་ཚོ་ངའི་རྒན་རྒོན་དེ་མ་ཡོང་ཨ་ནི་ཡར་ཡར་སོང་ནས་རིམ་གྲོ་ཁོང་ཨ་ནི་ཉིན་གུང་རྒྱབ་ད་མ་ཟེར་ན་ཞལ་ལག་བཞེས་བྱུང་། ཨ་ནི་ཡང་ནད་པ་ཁོང་གཟིགས་ག་ཕེབས་པ་རེད། ད་རིམ་གྲོ་ཁོང་ཁོ་རང་རང་ཡང་ཞེ་པོ་སྨྱོ་ནས་བདེ་པོ་ཡོད་མ་རེད། ད་མ་ཕེབས་ན་ང་ཚོ་འགྲོ་ནས་ལྟ་ནས་གསོན་མེད་ཁོང་ཡར་ཁུར་ནས་འགྲོ་ན་འགྲིག་གི་མ་རེད། ཕེབས་དགོས་སམ་ཕེབས་གནང་སོང་། ད་ ད་མ་ང་ཚོ་བསྡད་ས་ནས་གྲོང་ཁྱེར་ཀི་ལོ་མི་ཊར་3་ལྷག་ཙམ་རེད་བ་ལ། ཡང་བས་ནད་པ་དེ་ས་སི་མེད་ན་ཡང་མར་ཕེབས་པ་རེད་ལ་ཞབས་བཏང་ནས། ད་ཁོ་ཁོ་རང་ཡིན་ཏེ། ཡང་དེ་ཁར་ང་ཚོས་བྱས་ད་ཡང་ཁོ་ཁོ་རང་ཅིག་ཡིན་གྱི་ནད་པ་ཁོ་གི་རེད་པའི་སྐབས་སུ་ཡང་ཅིག་ཕ་ད་ཁོ་ཚོ་གི་ད་སྐྱབས་བཅོལ་ས་རང་ཡིན་དུས་ཡང་ཅིག་ཕ་ཁོ་ཚོ་ཕེབས་ཀྱི་འདུག་ད་ད། ཡང་མིན་ན་ད་ད་རིང་དཔེ་ཆ་ཅོག་ཚང་མ་ལོ་ནི་གཞན་དག་སུ་ལོ་ཆུང་བ་སུ་བཏང་ན་མ་འགྲིག་ག་ད་ཡང་མ་འདྲ་ལ་ཡིན་ན་དེ་འདྲ་ཕེབས་གནང་གི་འདུག་ད་ག་ཟེར་ག་དེ་འདྲ་རེད་ཤག་ཨ་ནི། ད། ང་ཚོ་ད། ཁྱེད་རྣམ་པ་ཚོ་གིས་ཡང་ཅིག་ག་ཡི་གསུང་ཡ་ཡིན་ན་ག་ད་ངས་ད་གཞན་དག་ད་ག་རེ་ཐོག་ལ་བཤད་ན་དགའ་ས་རེད་ད། ད་སྤྱིར་བཏང་ད་ངས་ད། ད་ཅིང་ཞུས་པ་འདྲ་པོ། ད་ནད་པ་ཡང་དངོས་གནས་མང་པོ་གཟིགས་གནང་སོང་། ནད་པ་དེ་ཚོ་ལ་ཡང་ཅིག་ག་འདྲ། ད་ཁོ་ན་ཚ་དེ་ད་ད་ག་ས་ད། ད་ཁ་ཤས་ཁ་ཤས་དྲན་པ་དེ་འདྲ་ལབ་ན་འགྲིག་ས་རེད་བ་ལ། ད་ཁ་ཤས་ཡང་དངོས་གནས་ཁྱད་མཚར་པོ་དེ་འདྲ་ཡོང་གི་འདུག་ལ། ནད་པ་ཁ་ཅིག་ད་དེ་འདྲ་ད་ང་ཚོ་ཞེ་པོ་ག་རེ་ཤེས་ཀྱི་མི་འདུག་ཡང་ཁ་ཅིག་ཀྱང་ཁོ་རང་ཡང་ཅིག་ག་རེ་གནོད་པའི་ངོ་འདྲ་པོ་ག་རེ་ཅིག་བྱས་ནས་ད་དེ་འདྲ་ཡོད་ན་ཡང་ཁོ་ཚོ་རང་ལ་ཡང་རང་གི་ད་དེ་འདྲ་ཅིག་ས་ད་ལོ་ངན་འདྲ་པོ་འཁྲུག་མེད་ན་སོང་ནས་ད་དེ་འདྲ་ཁ་ཤས་ཀྱང་ཅིག་གི་མི་གི་ག་པ་ཁ་སེང་ཅ་ལག་འདྲ་མི་འདྲ་ཁུར་ཡོང་ཡ་ལུགས་སྲོལ་ཡོང་གི་འདུག་ད་དེ་འདྲ་ཅིག་ཡང་འཁྲུག་རྒྱུ་དེ་འདྲ་ཡོད་ན་ཡང་ནི་ཁ་ཅིག་ཡང་དེ་འདྲ་ཡང་ཕན་པ་དེ་འདྲ་བྱུང་ན་ཤག་ད་ནད་པ་ཅིག་ད། ད་དེ་ཅིག་དེ་ཞུ་ན་འགྲིག་ས་རེད། ཡང་ཁོ་ཡང་སྒྲུང་འདྲ་པོ་ཅིག་རེད། དགེ་བཤེས་མཁས་གྲགས་སྐབས་སུ་རེད་དོ། ད་རེད་ཅིག་ཞུས་བྱས་ན་བསམ་ས། སྔས་མ་ད་རིམ་བྱོན་གོང་མ་ཡོད་པའི་ལྕགས་པོ་རི་དང་པོ་མ་བཙུགས་སྔོན་ལ་རེད། ད་དང་པོ་ད་ཁྱེད་རྣམ་ཚང་མ་མཁྱེན་མཁན་རེད་ད། ཅིག་དྲུག་ཅུ་རེ་གྲངས་སྐབས་སུ། 64 65 66 67སྐབས་སུ་རེད་ད། དེ་དུས་ཨ་ནི་ད་མ་འདིར་ཤོག་ད་གཟིམ་ཆུང་རང་ནས་བཀའ་གནང་ཅི་གནང་ཨ་ནི་སྨན་རྩིས་ཁང་ཕེབས་སྐབས་ཨ་ནི་དགེ་རྒན་རྣམས་མར་ཕེབས་པ་རེད། སྨན་རྩིས་ཁང་ལ་ཕེབས། ཨ་ནི་ད་དེའི་སྐབས་ད་ང་ཚོ་སྤྱི་ཚོགས་ད་ལྟ་འགྲོ་བ་རེད། ཚང་མ་ཧིན་རང་སྐྱོ་པོ་རེད་ར་ལ། ད་དེ་དུས་ད་རིན་པོ་ཆེ་རྣམ་པ་ཚོ་ཚང་མ་ཞུ་ས་ད་འདི་ངེས་མེད་ཨིན་ཇི་ཁང་པ་ཕལ་ཆེར་ཁོ་ཚོ་ད་ར་རྙིང་པ་འདྲ་པོ་མ་ན་ད་དེ་འདྲ་ཡིན་པ་འདྲ། ད་དེ་འདྲ་ལ་ད་ཚང་མ་ག་འདྲ་རེད་གསུངས་འདུག་ཞུ་ས། ད་ནི་ཁང་པ་ཐིགས་པ་རྒྱབ་རྒྱབ་པ་འདྲ། ད་སྔོན་མ་ཨ་མི་རི་ཀའི་གྲོ་ཆག་སྤྲད། ཁོ་ཚོ་གྲོ་ཆག་གི་སྦུག་ཏུ་ཤོག་གུ་གི་སྦུག་ལ་ཆུ་ཤོར་མཁན་ཅིག་ཡོད་རེད། ད་དེ་ཚོ་ཐོག་ལ་བཏང་བ་རེད་གསུངས་འདུག་ཡང་ཆུ་དེ་མ་ཟ་ཡ་ཆེད་དུ། ནས་དེ་དེའི་སྐབས་ཕལ་ཆེར་གསལ་པོ་ད་ལྟ་འདི་ཆུ་ཚང་རང་གསུང་གི་འདུག་ཅིག་གསུང་གི་འདུག་དེ་དེའི་སྐབས་ད་གཞུང་ཞབས་ད་བྲལ་བ་ཚོ་ཚང་མའི་གསལ་པོ་ད་ག་རང་ཡིན་པ་འདྲ། ད་དེ་འདྲ་རེད་གསུང་གི་འདུག་དེ་ང་ཨ་ནི་ཡང་མཇུག་མ་ཨ་ནི་དེ་ད་མཇུག་མ་ཡང་ད་དེ་ཚེ་སྐུ་གཟུགས་མ་བདེ་བ་བྱས་ན་ཨ་ནི་ཡང་རྡ་རམ་ས་ལ་ས་མཐོ་པོ། ཨོ་ཅིག་ག་རེ་ངོ་གང་གི་ཆུ་འདྲ་པོ་ཐག་ཉེ་པོ་ཅིག་ཅིག་བྱས་ཏེ་ཨ་ནི་ཁོ་དགུང་ལོ་ཅིག་ཆུ་དེ་ཏོག་ཙམ་མ་འཕྲོད་པ་འདྲ་པོ་བྱས་ནའང་ཨ་ནི་ཁོ་སྐུ་གཟུགས་བདེ་པོ་མ་བྱུང་། དེ་འདྲ་བྱས་ནས་མཇུག་མ་དགོངས་པ་ཞུ་ན་དགོངས་པ་ཞུ་ན་དགོངས་པ་ཞུ་དེ་འདྲ་གཟིམ་ཆུང་རང་ཆགས་ཡ་གཟིམ་ཆུང་རང་དགོངས་པ་ཞུ་གནང་བ་རེད་ཤག་དེ་ཨ་ནི་མཇུག་མ་ད་ཡང་དེ་ལྕགས་པོ་རི་ད་དེ་འདྲ་བཙུགས་གནང་དགོས་ཡ་ཅིག་ད་ངས་བསམ་པ་འདྲ་ཞུ་ན་ཨ་ནི་དེ་སྨན་རྩིས་ཁང་གི་དབུ་འཛིན་དེའི་སྐབས་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་མཆེད་སྐུ་ངོ་བློ་བཟང་བསམ་གཏན་ལགས་དམ་པ་ཁོང་རེད་གསུང་གི་འདུག་ཨ་ནི་དེ་ཁོང་འདྲའི་ཁོང་བརྒྱུད་ནས་ཁོང་ལ་སྙན་སེང་ཞུ་དེ་བྱས་པ་ཅིག་ད་དེའི་སྐབས་སྨན་རྩིས་ཁང་ཡང་ད་ཅིག་ད་ད་ལྟ་འདྲ་པོ་ད་རྦད་དེ་རྒྱ་ཆེན་པོ་མེད་སྐབས་སུ་ད་ད་ལྟ་ག་བ་ག་བ་སྨན་རྩིས་ཁང་རང་མགོ་མ་ཐོན་སྐབས་སུ་ལྕགས་པོ་རི་ད་ག་བ་ག་བ་བཀའ་གནང་ནས་ཨ་ནི་དེ་ལྕགས་པོ་རི་ད་མཇུག་མ་རིན་པོ་ཆེ་ད་དེ་འདྲ་བཙུགས་ཡ་གི་ད་སྐུ་ལས་སྐྱོན་དགོས་ཡ་དེ་དེ་རེད་ཤག་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ལ་ཡིན་ན་ད་ད་ལྕགས་པོ་རི་དེ་ད་གལ་ཆེན་པོ་ཞིག་ཆགས། ཨ་ནི་མ་འོངས་པ་གི་ད་མི་རབས་གསར་པ་སུ་ཡིན་ན་ཡང་ད་ཉི་མ་བོད་ལ་ད་ལྕགས་པོ་རི་ལབ་མཁན་དེ་འདྲ་ཅིག་ད་འདུག་བ་བསམ་བསམ་ཅིག་ད་དེ་དེ་ནི་མ་བྱས་པ་དགོས་ས་རེད་གསུངས་ནས་ད་དེའི་ཆེད་དུ་ཁོང་ཚོས་ཅིག་བསྐྱོན་པ་རེད། ཨ་ནི་ད་བསྐྱོན་སྐབས་སུ་ད་ཅིག་ད་ ད་ཕྱི་ལོགས་ལ་འགྲོ་ནས་ད་སྦྱིན་བདག་ལབ་ནས་ད་བཙལ་དགོས་བྱུང་ན་ཁོ་ལམ་སང་རག་ཡ་ག་ཡེ་མི་འདུག་ད་ལ་ཆུང་ཆུང་ཁོ་མོ་ཉི་མ་ག་པར་ཕེབས་སྐབས་སུ་ད་དེ་ཁོ་ཚོས་ཀྱི་ད་ཅིག་ལེག་ཅར་འདྲ་པོ་ལབ་ནས་ད་དེ་གོ་སྒྲིག་བྱས། ཨ་ནི་ནད་པ་གཟིགས་ཡ་འདྲ་པོ་ད་དེ་གོ་སྒྲིག་བྱས། ཨ་ནི་སྔོན་མ་ཡིན་ན་ཨ་རི་ལ་སྐྱིད་སྡུག་གི་རང་ག་ས་ཨ་རི་ལ་རྒྱུན་རིང་པོ་ཕེབས། ད་ག་འདྲ་ཞིག་ནད་པ་དང་པོ་གཟིགས། ཨ་ནི་དེ་གི་ད་དངུལ་ཡོང་བ་བྱས། ཨ་ནི་ལེག་ཅར་འདྲ་པོ་བཤད་པ་དེ་གི་ཡང་ཅིག་ད་དངུལ་ཅིག་ཡོང་གི་འདུག་ད་དེ་འདྲ་བྱས་ནས་བསགས། ཨ་ནི་ཁོང་ཚོ་ཕར་ད་སྦྱིན་བདག་ཁོང་ཚོ་རོགས་པ་བྱས་ནས་ཡང་ཁོང་ཚོ་གཞུང་གི་ད་ཁོང་ཚོ་གི་འགྲོ་སྟངས་ཧ་གོ་མཁན་ཚོ་གི་ནི་རང་ངོས་ནས་ད་ཕར་སྒོར་མོ་100་སྤྲད་ཡོད་ན། གཞུང་གི་ངོས་ནས་ཡང་རྒྱབ་སྐྱོར་སྒོར་མོ་100་རག་ཡ་འདྲ་པོ་ད་དེ་འདྲ་ཅིག་ཡོང་གི་འདུག་ད་རང་གི་ངོས་ནས་སྒོར་མོ་10000་སྤྲད་ན་ཕར་ནས་སྒོར་མོ་10000་ད་རང་གི་ངོས་དེ་ད་ལྡབ་ཆགས་ཡ་འདྲ་པོ་ཅིག་ད་དེ་འདྲའི་སྦྱིན་བདག་འདྲ་པོ་ཅིག་ག་འདྲའི་ཐབས་ཤེས་ཅིག་བྱུང་ནས་ཨ་ནི་དང་པོ་ཇོ་བོ་རྗེ་དེ་ང་ཚོ་ཕར་བལ་ཡུལ་ལ་ད་དེ་འདྲའི་སྐྱོན་ཡ་འདྲ་པོ་དེ་འདྲའི་དགོངས་པ་བཞེས་པ་རེད། དེ་སྐྱབས་རྗེ་ཁ་བྱང་སྐབས་ཀྱི་བཀའ་མོལ་རེད། བལ་ཡུལ་གཞུང་རྒྱལ་པོའི་གཞུང་ཡོད་སྐབས་སུ་ར་དམངས་གཙོ་མ་བྱུང་སྔོན་ལ་རེད། ཨ་ནི་དེ་སྐབས་ཆོག་མཆན་དེ་ཚོ་ཆ་ཚང་རག་རག་ཚར་བའི་མཇུག་ལ། ཨ་ནི་དེ་ཁོང་ཚོ་གི་དེ་སྐབས་ཆོག་མཆན་དེ་ཁོང་ཚོས་ཆ་ཚང་འགྲིག་གི་འདུག་ཡིན་ན་ཁྱེད་ཚོས་ད་མིང་དེ་འགྱུར་བ་གཏང་དགོས་འདུག་གསུངས་སོང་། ཨ་ནི་རིན་པོ་ཆེ་གོང་མ་ལ་དེ་གཙོ་བོ་དེ་མིང་དེ་དགོས་ཀྱི་ཡོད་ཙང་ཨ་ནི་ད་དེ་མ་བྱུང་ཙང་ཨ་ནི་ད་དེ་རྡོ་རྗེ་གླིང་ལ་ད་དེ་འདྲ་བྱས་ནས་དཔེ་གློ་བུར་དུ་ཚུར་སྤོ་དགོས་ཁག་པོ་རེད། ཨ་ནི་དེ་སྐབས་དང་པོ་ད་ལོ་གཅིག་གཉིས་རིང་ད་91་ནས་རེད། སྨན་རྩིས་ཁང་ནས་དང་པོ་ད་དགེ་རྒན་རྒན་བསྟན་འཛིན་གྲགས་པ་ལགས་ལོ་གསུམ་རིང་ཞབས་གཡར་བཏང་གནང་བ་རེད། ཨ་ནི་90་མ་གཞི་ད་རྒན་དེ་འདྲ་བློ་བཟང་ལགས་ཁོང་རྣམ་པ་ཚོ་ཧ་ལམ་90་ཐམ་པ་རང་ནས་ཕེབས་པ་རེད་བ། མེད་ཀྱང་ག་ཇོ་བོ་རྗེ་ནས་སྙིང་ང་རེད་ཁོང་ཚོ། ཇོ་བོ་རྗེ་92་རེད་རྩིས་ཡོད་རེད། ཁོ་རྣམ་ཚོ་90་ཐམ་པ་རང་ནས་རེད། ཨ་ནི་ཡང་ཆུང་མ་ཡང་ང་ཚོ་བལ་ཡུལ་ལ་ཡོད་ཀྱི་ད་ལྟ་གྲུབ་པ་ཨེམ་ཆི་ཤེས་རབ་ལགས་ནི་ཁོང་རྣམ་ཚོ་91་ལ་ཡོང་བ་འདྲ་བསམ་སོང་། ཨ་ནི་དེ་སྨན་དགེ་དང་པོ་དེ་91་རང་ནས་ག་འདྲས་བྱས་ནས་ཕེབས། ཨ་ནི་91་ནས་དང་པོ་ཁོང་ཚོའི་འཛིན་གྲྭ་བཙུགས་ནས་དངོས་གཞི་རང་དེ་ད་ལོ་རིམ་དང་པོ་ལ་ནི་དངོས་གཞི་རང་དེ་92་ནས་འགོ་བཙུགས་པ་རེད། ཨ་ནི་92་ལོ་གཅིག་པ་འདྲ་བྱས་ནས་93 94 95་ལོ་གསུམ་རིང་ཨ་ནི་ད་ལྟ་ཡར་ཁྲོམ་འགྲམ་དེ་ག་འདྲ་ཁང་པ་བླངས་ནས་བྱས། ཨ་ནི་དེ་ཤུལ་རིང་ས་ཆ་ཡར་མར་བཙལ་ནས་ས་དེ་རག་ནས་དེ་འདྲ་བྱས་ཏེ་ཁང་པ་བླངས། ཁང་པ་དེ་དང་པོ་རྒྱག་པའི་སྐབས་སུ་ཨ་ནི་ད་ཆེན་ཨ་རི་ལ་སྐབས་སུ་ད་སྦྱིན་བདག་དང་པོ་དེ་བྱེད་མཁན་དེ་ཕ་ཨ་རི་གི་ད་ལྟ་ཇོ་བོ་རི་རྒྱབ་སྐྱོར་ཚོགས་པ་ཁོང་ཚོས་རོགས་པ་བྱས་ནས་ཨ་ནི་ད་དེ་འདྲ་བྱས་ནས་དེ་རྒྱག་པ་རེད། དང་པོ་དེ་95 96་སྐབས་སུ་རག་ལ་དེ་རྒྱག་པ་དེ་འདྲ་རེད། ཨ་ནི་དེ་སྐབས་དུ་ངས་ཨ་རིའི་ནད་པ་དེ་ཞུ་ཡ་རེད། དེ་སྐབས་སྐྱབས་རྗེ་ཁ་བྱང་སྐབས་སུ་ཕར་ནད་པ་གཟིགས་དུས། ནད་པ་གཅིག་དེ་འདྲས་ཡོང་འདུག་ཨ་ནི་ཁོ་རང་སྙིང་རྗེ། ད་ཁོང་ཚོས་དེ་སྨན་སྦུག་གི་ཅིག་འབྲས་ནད་འདྲ་པོ་ཅིག་ག་འདྲ་ཅིག་ཡོད་པ་འདྲ། ད་དེ་འདྲས་ཅིག་བྱས་བྱས་ད་ནི་ཁོ་རང་ས་ཚད་མེད་ཅིག་གི་ངེས་པར་དུ་ག་རེ། གློ་ས་དང་འཁྲུག་པ་རང་འདུག་ག་གནང་གི་འདུག་རང་ནི་དང་པོ་རང་གི་ད་དེ་འདྲས་ཅིག་ག་རེ་ཅིག་ལྟོ་དཀར་པོ་འདུག་ག་རེ་ཁོ་རང་མེད་ཁོས་ངོས་ལེན་ག་བྱེད་ཀྱི་མི་འདུག་ཟེར་དེ་འདྲས་ཁོ་རང་མེད། མཇུག་མ་ཨ་ནི་མཇུག་ལ་ཨ་ནི་ཕྱི་དྲོ་ཚུར་ཕོན་བཏང་ཡོང་གི་འདུག་ཟེར་དེ་འདྲས་ཡོད་རེད་ལབ་ནས། ཨ་ནི་མཇུག་ལ་ད་ཁོང་ཁོ་རང་ད་སྨན་ད་སྨན་གནང་ཡོད་རེད། ཨ་ནི་ཡང་ཅིག་དེ་སྐབས་ད་ཐེངས་གཅིག་བཅོས་འདྲ་བོ་དེ་རིན་པོ་ཆེ་དཔེ་ནས་གནང་ཡ་ཡོད་རེད་མ་གཏོགས། ཨ་ནི་མཇུག་མ་ཨ་ནི་ཁོ་རང་རང་ལ་ད་སྤྱིར་བཏང་ད་བླ་མ་མཆོད་པ་ནུབ་ཕྱོགས་ལ་ཡང་རག་གི་མེད་ཙང་ཨ་ནི། ཁོ་རང་གི་ཅ་ལག་དེ་ག་རེ་ཡིན་པ་དེ་མ་གཞི་ཁོ་རང་གི་ཤེལ་ཏོག་ཁྲི་སི་ཊལ་ལབ་ཀྱི་འདུག་ཁོ་ཚོ་ཁྲི་སི་ཊལ་ཆེན་པོ་ཞིག་ཁོ་རང་ཡོད་པ་རེད། དེ་འདྲའི་ཆེན་པོ་ཞིག་དེ་དེ་རང་འཇགས་ཕར་སྐྱེལ་བཅུག་ན་ཨ་ནི་ས་ཆ་དེ་ཨ་ནི་ཡང་ལོ་ལ་ཚར་རེ་རེ་ཕར་འགྲོ་ནས་ཡང་དེ་ས་བདག་དེ་ལ་ད་ཁོ་རང་གི་མིང་ལ་སྐད་ཆ་བཤད་པ་འདྲ་པོ་རང་བྱས་ནས་ད་ང་ད་ངོ་ཤེས་ནས་ཁྱེད་དགོངས་པ་མ་ཚོམ་རོགས་གནང་ལབ་ནས་དེ་འདྲའི། ད་ཟས་སྣ་དཀར་ཟས་གཙང་མ་ད་དེ་འདྲས་བྱས་ནས་ག་འདྲས་མཆོད་པ་བཤམས་ནས་དེ་འདྲས་བྱས་ན་ཡག་པོ་ཡོད་རེད། ག་ནས་ཁོ་རང་གིས་དེ་འདྲས་བྱེད་ཀྱི་ཡོད་པ་འདྲ། ཨ་ནི་མཇུག་མ་ཁོའི་ན་ཚ་དེ་དེ་སྐབས་དེ་ནུབ་ཕྱོགས་སྨན་པ་ཚོས་ཁོ་རང་ལ་དེ་ན་ཚ་ཧ་ཅང་ཛ་དྲག་པོ་ད་ཁོ་གི་འབྲས་ནད་དེ་ཧ་ཅང་གི་སྨན་པའི་འབྲས་ནད་ཧ་ཅང་ཛ་དྲག་པོ། ཟླ་བ་ཁ་ཤས་མ་གཏོགས་བསྡད་རྒྱུ་མེད་པ་དེ་འདྲས་བྱེད་རྒྱུ་མིན་ཏེ། ད་དུང་ཡང་ཡོད་རེད་པ་ལ་དེ། ད་དུང་ཡོད་རེད། ཨ་ནི་ད་འདི་ལ་རྦད་དེ། ཅོག་ལ་ཁོ་མ་ཚོ་གཉེན་ཉེ་གི་སྐྱབས་རྗེ་ཁ་བྱང་གི་ནད་པ་རེད། ཨ་ནི་ཁོ་རང་ད་དུང་ཡོད་པ་ཙམ་མ་ཟད་སྙིང་རྗེ་ཁོ་རང་གིས་ད་དུང་ང་ཚོ་ལོ་ལྟར་རེ་བཞིན་ཇོ་བོ་རི་ལ་ཞལ་འདེབས་སྒོར་མོ་1000་1000་འདྲ་པོ་ལོ་ལ་ཚར་རེ་རེ་བཏང་ཡོང་གི་འདུག་སྙིང་རྗེ། ད་ཁོ་རང་གིས་ད་བཀའ་དྲིན་བསམ་པའི་ཚུལ་རེད་འོ་ལ་ད་དུང་ཞིག་བཏང་གི་འདུག་ཨེམ་ཆི་ནད་པ་ཡང་ངོ་ཤེས་ཀྱི་རེད། ཁོ་རང་ཁོ་ཚོ་ངོ་ཨར་མི་ལབ་མཁན་རེད་ཁོ་རང་། ཨ་ནི་བུད་མེད་དེ་ད་ལྟ་ང་ཚོ་ཨེམ་ཆི་བརྩོན་འགྲུས་ན་ཤ་ལ་ཡོད་རེད་ད་ལས་ཁོང་ཚོ་གི་སྤྲད་ཡོད་པ་རེད། ད་ཁོང་ཚོ་ཕར་ཚུར་གཅིག་པ་རེད་ད་ལ་ཁྲམ་དེ། ཡང་ཁྱད་མཚར་པོ་རེད། ད་ངས་འདི་ཚོ་ད་ངས་རང་དགོངས་པ་ཁོ་ཨོ་སྙིང་རྗེ་རྒན་གོག་ཅིག་བྱུང་ག་རེ་ཅིག་བྱུང་ག་བ་འགྲོ་དེ་ཁོ་ཡང་ག་རེ་ཅིག་བྱུང་ནས་ད་ཕྱི་རྒྱལ་མི་ཚོ་རྒན་གོག་ཟེར་ད་ཁོ་ཚོ་ཕལ་ཆེར་ཕྱི་ལོགས་གྲོང་གསེབ་ཐོག་ལ་བསྡད་ཀྱི་འདུག་ད་ཁོ་མ། ཁོ་ཚོས་ཁོ་ཐུ་མེད་རེད་འདི་ཅིག་མ་ཤམ་ཅིག་ནར་གི་བཤད་ཡ་དེ་ཅིག་ག་རེ་ཡིན་ན་ཁོ་ངོས་ནས་གང་རུང་ཅིག་ཕྱི་ལོགས་ནང་ལ་ད་ཁྱི་ཡིན་པ་འདྲ་ཁོ་ཟེར་མ་དྲན་མེད་ཀྱི་ནས་རི་ཡག་པ་འདྲ་ཨ་ནི་ཁྱི་ཡང་དེ་ཕྱི་ལ་མཚམས་སུ་ཁྱི་ཡང་ཕན་ཐོགས་པ་རེད། ད་ཁྱི་དེ་ག་ནི་ཚུར་ལན་སྐྱེལ། ད་ཡང་ན་སྦྱིན་བདག་དང་ཁྱི་གཉིས་མཉམ་པོ་ཡོང་བ་རེད་མེད་ཨ་ནི་ཚུར་ནང་ལ་ལོག་ཡང་དེ་གི་ཕར་ཁྲིད་ནས་ཨ་ནི། ནང་གི་པ་ཕ་ཨ་མ་ད་སུ་ཕར་ན་སྐྱེས་ཏེ་རིག་བསྡད་པ་ཧ་གོ་ཨ་ནི་སྨན་ཁང་ལ་སྐྱེལ་ནས་ཡང་དེ་འདྲ་ཕྱིན་ཡང་ཚེ་ཐར་རེད་ཤག་ཡང་ན་ཁོ་ཁྱི་མེད་པ་མི་གཅིག་པོ་ཡིན་ན་ད་ཁོ་ཕར་ཡང་ཉི་མ་ཁ་ཤས་ལུས་ན་ད་གྲོང་གསེབ་སྐྱེལ་ལ་མི་ཤི་འགྲོ་གི་རེད་ད། ད་དེ་ཡང་མི་ཤི་ཡ་དེ་ཚོ་མ་རེད་ན་དེ་འདྲ་ཡོད་པ་འདྲ་བོ། ད་ཡང་ན་ངས་བརྒྱད་ཅུ་གྱ་གྲངས་སྐབས་སུ་ད་ཟླ་བ་ཁ་ཤས་ནུབ་ཕྱོགས་སྨན་པས་ད་དུས་ཚོད་སྤྲད་ཀྱི་མེད། ད་ན་གི་རེད་ན་ད་ད་དུང་གི་ད་རྒན་གོག་ཆགས་ནས་ད་ཁོ་རྒན་གོག་ཆགས་ན་ཁོ་ནད་གཞི་འདྲ་མི་འདྲ་ཡོང་བསྡད་ཀྱི་རེད། ད་ཡིན་ན་མ་ཤི་བ་བསྡད་ཡོད་རེད། དེ་བ་དེ་མ་ཟད་ཡང་རྦད་དེ་ནང་སྲིད་ཀྱི་ལ་དྲི་མེད་རྒྱལ་ན་ཡང་ཤི་ཡ་དེ་ཚོ་མ་རེད་ན་ད་ཡང་ཁྱི་ཡང་སྐྱོབ་ཀྱི་འདུག་ཅེས་ད་དེ་འདྲ་རེད་འདུག་དེ་ཚོ་ད་ནི་རང་གི་ཨམ་ཆི་ལོས་ཀྱི་ཤི་ཡ་དེ་དེ་འདྲ་ཅིག་བྱུང་བ་རེད་ལབ་ནས། ཁོ་ཚོས་ཅིག་དངུལ་བཏང་ཡ་སྐབས་སུ་ངས་ནས་ཕར་སྟབས་བདེ་ཅིག་ཨམ་ཆི་ནེལ་ཁུལ་ནས་བཏང་ཤོག་ལབ་ཀྱི་ཨ་ནི་ངས་ཨམ་ཆི་ནེལ་ལ་དེ་འདྲ་ལབ་ཤག་ནས་ཨམ་ཆི་ནེལ་གྱིས་ཚུར་ང་ལ་བཤད་ཡོད། ཨ་ནི་ངས་ཕར་དྲིས་དུས་སྙིང་རྗེ་བདེ་བོ་ཡིན་པ་བདེ་བོ་ཡིན་ཟེར་དེ་འདྲ་འདུག་བ། ད་སྙིང་རྗེ། ཁྱད་མཚར་པོ་རེད་ཤག་དེ་ཡིན་དུས་ད་ང་ཚོ་དེ་ཅོག་ལ་ཁྱི་དེ་ཡག་པོ་འདུག་ད། ཤི་ས་མ་རེད། དེ་འདྲ་འདུག་ད་ཁྱད་མཚར་པོ་རེད་ཤག་ད། ཁོ་ཁ་ཤས་ཡང་གཅིག་གཉིས་བྱས། མི་ལོ་ཆུང་ཆུང་ད་ལྷག་པར་དུ་ད་དེང་ནད་ཡམས་དེ་གི་སྐབས་སུ་ནས་ད་མི་ལོ་ཆུང་ཆུང་མང་པོ་ཅིག་གྲོངས་སོང་། ཡང་མ་ད་ལོ་ཆུང་ཆུང་མི་གཟུགས་པོ་ཐང་པོ་ཅན་མང་པོ་གྲོངས་འགྲོ་གི་འདུག་ད་དེ་ཁོ་ཡང་བར་ཆད་འདྲ་པོ་ག་རེ་ན་ད་དེ་འདྲ་ཡོང་གི་འདུག་ད་ལོ་ཆེ་ཆུང་ན་ད་ཡང་མི་འདུག་ད། ད་ཁ་ཤས་ཡང་ཅིག་ནད་གཞི་ཚབས་ཆེན་པོ་ག་རེ་ལབ་ན་ཡང་ཡང་བསྡད་ཀྱི་འདུག་ད་དེ་འདྲ། ནས། ང་ཚོ་དེ་གཞན་དག་ག་རེ་ཞུས་ན་དགའ་ས་རེད་ད། ཁ་སང་ལ། ལགས་དང་། ངས་དེ་ཅིག་ཞུ་ཡ་ལ་དེ་ཁ་སང་ཁ་སང་ལགས་ཀྱིས་རིན་པོ་ཆེ་གི་སྤྱན་གཟིགས་སྟངས་ཀྱི་ཉམས་མྱོང་དེའི་ཐོག་ལ་ཏོག་ཙམ་གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ་ལགས་སོ། ཁ་སང་ལགས་སོ། སྤྱན་དེ་ཁ་སང་སྨན་རྩིས་ཁང་དང་ག་བ་ཡིན་ནའི་ཨེམ་ཆི་ལྟ་མཁན་ཅི་ཡང་མི་འདུག་ལགས་རེད། དེ་ཡང་ང་ཚོས་ངས་དེ་དུས་ཙམ་ངས་རེད་ད་དེ་ཉི་མ་གཅིག་མ་གཏོགས་དེ་རྒྱུན་ན་བྱུང་མ་སོང་། གཅིག་པོ་བཤད་ན་འགྲིག་སོང་། ཁྱེད་ཚུར་ཕེབས་ན་ཨ་ནི་དེ་ག་རེ་ནད་པ་མིག་ལྟ་སྟངས་ག་འདྲ་རེད། ད་དེ་ག་དངོས་སུ་དེ་འདྲ་རེད་ལབ་ནས་མི་སྟོན་ན་དགའ་ས་རེད་མ་རེད། དེ་མ་གཏོགས་ཁ་གི་གཅིག་པོ་ཡག་རེད་མ་རེད་ལབ་ན་ཡོང་ས་མ་རེད་ལ། ཁྱེད་ད་ལྟའི་དེ་འདྲ་རང་ཞུ་ན་འགྲིག་ས་རེད་ལ། ཉིན་ཁྱེད་དེ་དེ་མ་ཁ་སྐོར་བ་མེད་ན་ད་དེ་འདྲ་ནང་གི་དེ་ཁོང་ཚོས་ནས་གཟིགས་ཀྱི་རེད་མ་རེད་ལ། ཨ་ནི་མིག་ཆ་ཅིག་དགོས་ཀྱི་རེད། ཁྱེད་མི་འདུག་ད་ཁྱེད་མི་འདུག་ཙུན་ད་རེད་ཁྱེད་ཙུན་ད་མིག་ཆེན་པོ། དེ་སྤྱིར་བཏང་ཐམས་ཅད་ཟེར་སྐབས་སུ་རེད་ལ། དང་པོ་ཡ་ཟེར་དེ་འདྲ་ཡ་ད་ན་དེ་འདྲ་གསུངས་རེད་ལ། ད་ཁོང་གིས་ད་ཆ་སྙོམས་པོ་འདྲ་བོ་རེད་ད། ད་རྩ་ཕྲན་འདྲ་བོ་ཏོག་ཙམ་ད་ཡོང་གི་རེད་ད། ད་མིག་ཚང་མ་ལ་ཁ་ཡི་དམར་མོ་འདྲ་བོ་ད་དེ་འདྲ་གང་ཡང་མི་འདུག་ཆ་སྙོམས་པོ་འདྲ་བོ་རང་རེད་ཤག་ཁ་ཤས་ཡང་གཅིག་གཉིས་ཡག་པོ་མ་གོ་ཅིག་བྱེད་དུས་ཡང་ཁོ་རྩ་མིག་དམར་པོ་ད་ཁོ་ལ་ད་ཡང་ཆ་བཞག་ཡོད་མ་རེད་ད། ད་ཁོ་ཡང་ཁག་ཁག་རེད། མ་ཟེར་ཡ་མ་ཟེར་དེ་ཟེར་ན། དེ་གི་དེ་དེ་གཅིག་གི་དེ་མ་ན་དེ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 ་ཤ་མ་དེ་འདྲ་དུ་གོ་ཁ་ཡིན་དོན་ཚུགས་ཟེར་ན་འདྲ་དེ་དེ་འདྲ། དེ་ཚོ་འདི་ཁྱེད་ད་ཆ་སྙོམས་པོ་འདྲ་བོ་རེད་པས། ད་སྤྱིར་བཏང་ད་ནད་གཞི་ཚབས་ཆེན་པོ་ཡོད་ན་ད་དེ་སྤྱིར་བཏང་ད་མིག་ལྟ་སྟངས་དེ་འདྲས་རེད་དོ། ད་སྟེང་འོག་དང་བར་ལ་ར་ལ་སྟེང་དང་འོག་བྱས་ནས་བར་དེ་ད་གཡས་གཡོན་བཞིན་ལྟ་བ་འདྲ་བོ། ཨ་ནི་ད་ང་ཚོ་དེ་དོན་སྣོད་ཀྱི་ད་ཅིག་ད་མཆིན་པའི་མེ་ཏོག་ད་མིག་ལབ་ཀྱི་རེད། ད་ཁོ་ཡོན་ཚན་ད་ཡང་མཆིན་པ་ལ་བརྟེན་ནས་ཡང་ཁོ་མིག་ལ་ཡང་སེལ་ཡ་རེད། ད་དེ་ཙམ་མ་ཟད་ཁ་ཅིག་ཡང་མགོ་སྡུག་པོ་ད་ཞུ་བ་འདྲ་བོ་མགོ་སྡུག་པོ་ན་ཡ་འདྲ་བོ་དང་ཡ་སེ་རེ་ན་རེ་ཡང་ཁ་ཅིག་རྩ་གྲིབ་འདྲ་བོ་ག་རེ་ཅིག་ན་ན་ད་དེ་འདྲ་ཡོང་གི་འདུག་ཨ་ནི་རྩ་གི་ན་ཚ་ལ་ད་ཡོང་རེད། ཁ་ཤས་ནི་ཡང་ཁོ་རླུང་ཤས་ཆེན་པོ་སྲོག་རླུང་འཁྲུག་རྒྱུ་འདྲ་པོ་ཡིན་ན་ན་མིག་ལྟ་ཡང་ཐུབ་ཀྱི་མི་འདུག་དེ་འདྲའི་ལྟ་ཡོད་མིག་ཚིམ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 ་གཅིག་བྱས་ནས་རྦད་དེ་ལྟ་ཐུབ་ཀྱི་མི་འདུག་ཁོང་ཚོ་དེ་འདྲ་ཡོང་གི་འདུག་ཁ་ཅིག་ཨ་ནི་ཡང་ཡ་མ་ན་ཚ་ལ་མིག་ལྟ་ལ། ཡ་མ་ན་ཚ་ཡོད་ན་མིག་ལྟ་ཐུབ་མེད། མ་ཡ་དེ་ད་སྤྱིར་བཏང་ད་མ་མིག་གཅིག་པུ་ལྟ་ནས་ད་ཧ་གོ་བ་དེ་འདྲ་ག་གསུང་གི་མི་འདུག་ད་སྤྱིར་བཏང་ང་ཚོ་གཙོ་བོ་ད་དང་པོ་ནད་པ་ཡོང་གི་ཚེ་ད་དྲི་བ་དྲིས་ལན་ཡག་པོ་བྱེད་དགོས་དེ་གལ་ཆེན་པོ་རང་གསུང་གི་འདུག་ད་དེ་དྲི་བ་དྲིས་ལན་བྱེད་ད་བྱེད་པ་ད་ཁོ་ག་རེ་ན་གི་ཡོད་རེད། ད་ཡང་ཁ་ཅིག་ད་ཕྱི་རྒྱལ་ནད་པ་ཁ་ཅིག་ཡོང་གི་འདུག་ང་བདེ་པོ་ཡིན་གང་ཡང་མེད། ད་ག་སེ་བརྟག་དཔྱད་ཡོང་དགོས་ན་ཁ་ཤས་ཚེ་ཐར་ལེན་ཡོང་གི་འདུག་བ་ལ། ད་ཁ་ཤས་ཁ་ཤས་ཡོང་གི་འདུག་ནད་པ། དེ་ཡང་དེ་སྤྱིར་བཏང་ཁོང་ཚོ་ལ་ནི་རྩ་སྲིད་ཡང་དེ་སྲིད་ད་ཁོང་ཚོ་དེ་སྲིད་མ་བདེ་བ་ད་རྩ་ནས་ཧ་གོ་གི་རེད་ལ། དེ་གཅིག་བྱས་ན་དེ་འདྲའི་འདོད་ཡོད་སོང་ད་མཇུག་མ་གཞི་ནས་ངོས་ལེན་བྱེད་ཀྱི་འདུག་ད་ཁོང་ཚོ། དེ་མ་གཏོགས་སྤྱིར་བཏང་ཡིན་ན་ད་ང་ཚོ་ད་ཐམས་ཅད་མཁྱེན་པ་ནི་མ་རེད། ད་སྐད་ཆ་གཅིག་ད་དྲི་བ་རེད། ད་དྲི་བ་དྲིས་ལན་ཨ་ནི་ཡང་དེ་ལ་བབས་པའི་ཡང་ཁོ་ཡང་གཅིག་ནད་རྟགས་དེ་ཚོ་ད་ག་འདྲས་འདུག་མི་འདུག་ཡིན་ད་ང་ཚོ་མིག་ལྟ་ན་ཡང་ད་ཁོ་གི་ཅིག་མགོ་སྡུག་པོ་ནི་ད་ཡང་མིག་ལྟ་དེ་དེ་འདྲས་གང་ནས་རྩ་དམར་ནག་ཁ་ཅིག་ད་རྩ་དམར་ནག་དེ་འདྲས་ཁ་ཅིག་ནི་མདུད་པ་ཅན་འདྲ་བོ་ད་དེ་འདྲས་ཀྱོག་ཙེ་གི་རེད། ཅུ་རི་ཐེབས་ཀྱི་འདྲ་བོ་དེ་འདྲས་ཤིང་སྣེ་མ་ཅིག་ཁ་ཤས་ར་རྩ་འདྲ་བོ་དེ་ཅུ་རི་ཐེབས་བསྡད་ཀྱི་ཡོང་གི་འདུག་ལ། དེ་འདྲ་བོ་རང་ཡོང་གི་འདུག་ད་དེ་འདྲས། ཡང་ན་ཁ་ཤས་ཡང་མེད་ད་བུ་ནས་སེམས་ཚོ་ག་རེ་ད་ཅིག་གི་ད་སྐྲན་འདྲ་བོ་ཡོད་ག་རེ་ཅིག་ལབ་ན་ཡང་སྨན་ནི་ཡག་དེ་འདྲས་ཡོང་གི་འདུག་ད་ཁ་ཅིག་ད་དེ་འདྲས་ཡོད་ན་ཡང་ཁོ་ད་རང་གི་དེ་འདྲས་འདུག་བ་བསམ་བསམ་ཅིག་ཡོང་གི་འདུག་ཨ་ནི་ད་ཁ་ཤས་ཡང་ད་དེ་སྙིང་གི་མེ་ཏོག་ནི་ལྕེ་རེད། ཡང་ཁོ་ལྕེ་གཞུང་མཁས་པ་འདྲ་བོ་དང་ག་རེ་ག་རེ་ཡོད་ན་ཡང་ཁོ་ཅིག་ད་དེ་ད་ཁྱེད་རང་ཚོ་མཁྱེན་མཁྱེན་རེད། ད་ཡ་ཅེ་ཨ་ནི་ཡང་རྩ་ལྟ་ནི་ཡང་ཁོ་ད་འདུག་ག་མི་འདུག་ཡང་ཁོ་རང་གི་ད་ཅིག་གི་ཁོ་ལྟ་བ་རེད་ད་ལ། ད་ཁོའི་ནད་པ་དེ་སྐད་ཆ་ག་རེ་ནད་རྟགས་བཤད་པ་དེ་ཅེ་རང་གི་ཡང་ག་རེ་ལྟ་བ་དང་ཡང་རྩ་ལྟ་བ་དེ་ཚང་མ་མཐུན་གི་འདུག་ག་མི་འདུག་ལྟ་ཡ་རེད་ད། ད་ཡང་ཁ་ཅིག་གིས་ནི་ང་བདེ་པོ་ཡིན་གང་ཡང་མེད་དེ་ལབ་དུས་ནི་ད་ཨེམ་ཆི་གིས་ཡང་གཟབ་གཟབ་བྱས་ནས་ལྟ་ཡ་རེད་མ་གཏོགས་ཡང་དེ་ཡང་ཤེས་ཀྱི་མ་རེད་ད། ད་ཁ་ཅིག་ལབ་ཀྱི་མི་འདུག་ནད་པ་ཁ་ཤས་ཀྱིས། ད་ཁོ་ཚོ་ནི་ནད་པ་རེ་རེ་སྲིད་དེ་དུས་ཚོད་ཨ་ནི་ད་ངེས་པར་དུ་ནད་པ་སེལ་བའི་སྐབས་སུ་ཁོ་དུས་ཚོད་དེ་ཡིན་གཅིག་མིན་གཅིག་གནང་གི་འདུག་ད་ཁོ་དལ་པོ་བྱས་ནས་རང་གཟིགས་ཀྱི་འདུག་ཁོ་ན་ན་ཁོ་ག་རེ་ཡག་པོ་བྲིས་གཅིག་བྱས་བྱས་ནས་ཨ་ནི་དེ་ཨ་ནི་ཟས་སྤྱོད་འཕྲོད་བསྟེན་ལབ་དེ་གཅིག་བྱས་ཏེ། ཁོ་ནད་པ་རེ་རེ་ལ་ཡང་དུས་ཚོད་མ་སྤྲད་མགྱོགས་པོ་བཏང་ན་ཡང་ཁོ་ཨེམ་ཆི་ཡང་མི་རེད་ད། ད་ཡང་ནོར་སྲིད་པ་རེད་ད། ད་དུས་ཚོད་དེ་གནང་གི་འདུག་ངེས་པར་དུ། ཨ་ནི་ད་དེ་འདྲའི་རེད་ཤག་ད་མིག་ལྟ་སྟངས་ད་མ་གཞི་ཁྱེད་རྣམ་པ་ཚོ་ད་ཡན་ལག་ད་འབྱུང་བ་ད་སྨན་རྩིས་ཁང་ནས་ད་ག་འདྲས་ག་རེ་བཀའ་ལན་གནང་ཡང་ང་ཚོ་བཀའ་མོལ་ཡོང་རག་ལ། ཨ་ནི། ད་སྨན་རྩིས་ཁང་མིན་པ་སུ་ཅིག་རྣམ་རྒྱལ་ཁུལ་གསར་སུ་ཙམ་ཕེབས་མཁན་འདྲ་བོ་འདུག་བསམ་སོང་ར་ལ། ཨ་ནི་ཁྱེད་རྣམ་ཚོ་མ་ཕེབས་སྔོན་ལ་ཡང་ཆེད་སྒྲིག་ནང་ཕེབས་པ་ཡོང་གོ་ཕ་ཨེམ་ཆི་ལགས་ག་ཞུ་ཡོད་རེད་ག་ཡོད་མ་རེད། ཁྱེད་རྣམ་པ་ཚོ་ང་ག་ཞུ་ཡོད་མ་རེད་ད། འོ་ཡང་དེ་འདི་ནི་ཆེད་སྒྲིག་ནང་ཕེབས་པ་རེད་ར་ལ། ཨ་ནི་ཡང་དེ་ང་ཚོ་དངོས་གནས་ཡང་ཅིག་མ་ཞུ་གོ་ར་དྲ་ཞུ་གོ་བ་དེ། དེ་ཨེམ་ཆི་སྒེར་པ་ཁོང་རྣམ་པ་ཚོ་ད་ཁོང་རྣམ་པ་ཚོ་ཡིན་ན་ད་ཨེམ་ཆི་གཉིས་ཚོ་ད་ཨེམ་ཆི་རྣམས་ཀྱི་ད་མཉམ་ལ་ཁོང་གི་ཁོང་ད་སྐད་ཆ་ཅིག་བཟོས་ནས་ཅིག་ཡོད་རེད་དོ་ཁོང་ཚོ། ཨ་ནི་དུས་ཚོད་ཅིག་ངེས་པར་དུ་ནད་པ་ལྟ་ཡ་སྐབས་སུ་གནང་གི་འདུག་ཡང་བྲེལ་བ་ཚ་པོ་བྱས་ནས་ཡང་ཅིག་ལུས་སྡུག་ཅན་ཅིག་གནང་གི་མི་འདུག་གོ། ནད་པ་ལྟ་ཡ་སྐབས་སུ་ཡང་ང་ཚོ་ནོར་སྲིད་ཀྱི་རེད་ད། ནད་པ་ཁ་ཅིག་དེ་དེ་ཡང་ག་འདྲ་ཞིག་ཐུགས་ལ་བཞག་ན། ནི་ཁྱེད་རྣམ་པ་ཚོ་ད་ཉམས་མ་ཤེས། ད་ལྟ་ཁྱེད་རྣམ་པ་ཚོ་དེ་ནས་ཕ་ཁ་ཤས་ཡང་བལ་ཡུལ་འགྲོ་མཁན་ཡོད་རེད་ལ། ག་འདྲ་རེད། བལ་ཡུལ་བཏང་གི་ཡོད་རེད། བཏང་གི་འདུག་ར་དེ་སང་། ཁྱེད་རྣམ་པ་ཚོ་ཕར་འགྲོ་ན་ག་རེ་ཀོ་རན་ཊིན་བསྡད་དགོས་རེད་ག་བསྡད་དགོས་མ་རེད། ངའི་ཞལ་སྔ་གསུངས་ཡིན་ན་རེད། ཉི་མ་ལྔ་ཡིན་ན་རེད། དེ་འདྲའི་ནང་ཡང་བསྐྱར་ཤོག་གསུངས། ཨ་ནི་ཡང་ན་བདུན་ཕྲག་གཅིག་མང་ན་ཡང་ན་ཉི་མ་10་བྱུང་ང་དེ་ད་ལྟ་ཙམ་གནང་གི་མི་འདུག་ཨ་ནི་ཁོ་ནད་པ་ཁ་ཅིག་ད་ཐང་ཡིན་པ་ནས་ཡོང་བསྡད་དགོས་ཡིན་ན་ད་ཡང་ཁོང་ཚོ་ངས་ཅིག་འགྱུར་བ་ག་རེ་ཡོད་ན་མེད་དེ་ཁྲོད་མང་ཆེ་ཧ་གོ་གི་རེད་ད་ལ། དེ་འདྲ་རེད་དོ། ཡང་ད་ང་ཚོ་ངས་འདི་ལྟར་ད་ཅིང་ཞུ་འགྲོ་གི་ད། ད་ང་ཚོ་ནད་པ་གི་ད་སྨན་པ་ལ་ད་སྐྱབས་བཅོལ་ཚར་ན་ད་སྨན་པ་གི་ཡང་ཁོ་ནད་པ་དེ་གི་ད་ཅིག་རེ་ས་དེ་སྨན་པ་ཡིན་ཁོ་རང་ཡིན་པས་ད་ཅིག་ང་ཚོ་ལྟ་བ་ཁ་གི་འགྲོ་ད་ངའི་དཔེ་མཚོན་ཙམ་རེད། དེ་ཅི་ལ་ནད་པ་དེ་ངས་མ་ད་འདྲ་མི་འདྲ་མང་པོ་བཅར་དགོས་པ་རེད་ན་ཡང་། ད་གིན་སྔོན་མ་2004་ལོ་ལ་རེད། རིམ་གྲོ་གོང་དེ་དེ་ང་ཚོ་ཏག་ཏག་ལ་ཚང་མ་དེ་2004་ལོ་ལ་ཚར་ཞིག་ཆུ་གི་གནང་བ་རེད། དེའི་སྐབས་ཨ་ནི་དེ་ང་ཚོ་གཡུ་ཐོག་རྙིང་པའི་གི་སྒོ་ནས་ཨ་ནི་ད་ལྟ་སྨན་གྱི་སྒོམ་སྒྲུབ་ཅིག་ག་འདྲས་ཚུགས་གནང་བ་རེད། སྒྲུབ་མཆོད་ཅིག་ཚུགས། ཨ་ནི་དེའི་སྐབས་རེད། ད་སྤྱིར་བཏང་ཞབས་པུས་དེ་ཚོ་ཉུང་ཉུང་གི་བ་རེད། ཡིན་ན་དེའི་སྐབས་ནད་པ་ཅིག་ད་ལྟ་ཁྲོམ་ལ་ཨ་མ་ལགས་ཅིག་ཡོད་རེད། ཁོང་ད་ཆ་ཆེན་ད་སྨན་ད་རིམ་གྲོ་གོང་དེ་ནས་ཤེས་གི་ཡ། རྒན་ཤཱཀྱ་ལགས་ཀྱི་ཨ་མ་ལགས་ཁོང་རེད། ཁོང་རེད། ཁོང་རེད། ཁོང་གི་ད་རྒན་ལགས་ཁོང་སྐུ་མདུན་ནི་ང་ཚོ་སྟེང་མ་གི་སུ་ཕྲུ་གུ་དེ་སྦྱང་ག་འགྲོ་དེ་ཚོ་བྱེད་རྒྱུ་རྒན་ལགས་བྱེད་པ་རེད། ང་ཚོ་ལྷ་ས་ནས་རེད། ཨ་ནི་ཆ་ཆེན་ཡིན་ན་ད་ཁོང་ཚོ་སྨན་ལེན་ག་མ་ཕེབས། ཨ་ནི་ཁོ་ན་ད་ང་ཁོ་རེམ་ཆ་ད་ཡིན་ཨ་མ་ལགས་ཁོང་ཡོང་བ་ད་ཆ་ད་མ་ཕེབས། ད་ནི་དེ་སི་སོན་ནས་མ་ཁྱོད་དེ་སྐབས་ང་ཚོ་ད་ཡིན་དེ་སྔོན་མ་ནས་རེད། ན་ཚ་རྙིང་པ་དེ་སི་ཊ་རའིཀ་དེ་ཡང་ཡང་སྔོན་མ་ཡང་ཡོང་བསྡད་ཡོད་རེད། སི་ཊ་རའིཀ་དེ་སྐབས་ཡང་སི་ཊ་རའིཀ་ཁེལ་སྐབས་སུ་ཅིག་ཡོད་རེད། ཨ་ནི་སྔ་དྲོ་རྒན་ལགས་ཁོང་གི་ཕོན་ནང་ནས་ད་ཨ་མ་ལགས་ཁོང་དེ་ཚོ་བདེ་པོ་མི་འདུག་ཅིག་ཞུས་སོང་། ཨ་ནི་ཁོང་ཚོ་ངའི་རྒན་རྒོན་ཡིན་ཙང་མ་ཡོང་མི་འདུག་ཨ་ནི་ཡར་ཡར་སོང་ནས་རིམ་གྲོ་ཁོང་ཨ་ནི་ཉིན་གུང་རྒྱབ་ད་ང་ཟེར་ན་ཞལ་ལག་བཞེས་གྲུབ་ཨ་ནི་ཡང་ནད་པ་ཁོང་གཟིགས་ག་ཕེབས་པ་རེད། ད་རིམ་གྲོ་ཁོང་ཁོ་རང་རང་ཡང་ཞེ་པོ་སྨྱོ་ནས་བདེ་པོ་ཡོད་མ་རེད། ད་མ་ཕེབས་ན་ང་ཚོ་འགྲོ་ནས་ལྟ་ནས་གསོལ་སྨན་ཁོང་ཡར་ཁུར་ནས་འགྲོ་ན་འགྲིག་གི་མ་རེད། ཕེབས་དགོས་སམ་ཕེབས་གནང་སོང་། ད་མ་ང་ཚོ་བསྡད་ས་ནས་ཁྲོམ་གྱི་ཀི་ལོ་མི་ཊར་3་ལྷག་ཙམ་རེད་བ་ལ། ཡར་ཕེབས་ནད་པ་དེ་རྩ་སྲིད་མེད་ན་ཡང་མར་ཕེབས་པ་རེད་ལ་ཞབས་བཏང་ནས། ད་ཁོ་རང་ཡིན་ཏེ་ཡང་དེ་ཁར་ང་ཚོའི་ཆེད་དུ་ཡང་ཁོ་རང་ཅིག་ཡིན་གྱི་ནད་པ་ཁོ་གི་རེད་བའི་སྐབས་སུ་ཡང་ཅིག་ཕ་ད་ཁོ་ཚོ་གི་ད་སྐྱབས་བཅོལ་ས་རང་ཡིན་དུས་ཡང་ཅིག་ཕ་ཁོ་ཚོ་ཕེབས་ཀྱི་འདུག་ད་ད། ཡང་མིན་ན་ད་ད་རིང་དཔེ་ཆ་ཅོག་ས་མ་རེད་ལ་ནི་གཞན་དག་སུ་ལོ་ཆུང་བ་སུ་བཏང་ན་མ་འགྲིག་ག་རེ་ཡང་མ་འདྲ་ལ་ཡིན་ན་དེ་འདྲ་ཕེབས་གནང་གི་འདུག་ཡ་བ་ཟེར་གམ། དེ་འདྲ་རེད་ཤག་ཨ་ནི། ད་ང་ཚོ་ད་ཁྱེད་རྣམ་པ་ཚོ་གིས་ཡང་ཅིག་ག་རེ་གསུང་ཡ་ཡོད་ན་ག་ད་ངས་ད་གཞན་དག་ད་ག་རེ་ཐོག་ལ་བཤད་ན་དགའ་ས་རེད། ད་སྤྱིར་བཏང་ད་ངས་ད་ད་ཅིང་ཞུས་པ་འདྲ་པོ་ད་ནད་པ་ཡང་དངོས་གནས་མང་པོ་གཟིགས་གནང་སོང་། ནད་པ་དེ་ཚོ་ལ་ཡང་ཅིག་ག་འདྲ། ད་ཁོ་ན་ཚ་དེ་ད་ད་ཁ་ཤས་ཁ་ཤས་དྲན་པ་དེ་འདྲ་ལབ་ན་འགྲིག་ས་རེད་ར་བ་ལ། ད་ཁ་ཤས་ཡང་དངོས་གནས་ཁྱད་མཚར་པོ་དེ་འདྲ་ཡོང་གི་འདུག་ལ། ནད་པ་ཁ་ཅིག་ད་དེ་འདྲ་ད་ང་ཚོ་ཞེ་པོ་ག་ཤེས་ཀྱི་མི་འདུག་ཡང་ཁ་ཅིག་ཀྱང་ཁོ་རང་ཡང་ཅིག་ག་རེ་གནོད་པའི་ངོ་འདྲ་པོ་ག་རེ་ཅིག་བྱས་ནས་ད་དེ་འདྲ་ཡོད་ན་ཡང་ཁོ་ཚོ་རང་ལ་ཡང་རང་གི་ད་དེ་འདྲའི་ཅིག་ས་ད་ལོ་ངན་རེ་བ་འཁྲུག་མེད་ན་སོང་ནས་ད་དེ་འདྲའི་ཁ་ཤས་ཀྱང་ཕྱི་རྒྱལ་མི་གི་ག་པ་ཁ་སང་ཅ་ལག་འདྲ་མི་འདྲ་ཁུར་ཡོང་ཡ་ལུགས་སྲོལ་ཡོང་གི་འདུག་ད་དེ་འདྲའི་ཅིག་ཡང་འཁྲུག་རྒྱུ་དེ་འདྲ་ཡོད་ན་ཡང་ནི་ཁ་ཅིག་ཡང་དེ་འདྲའི་ཡང་ཕན་པ་དེ་འདྲའི་བྱུང་གནང་ཤག་ད་ནད་པ་ཅིག་ད་དེ་ཅིག་དེ་ཞུ་ན་འགྲིག་ས་རེད། ཡང་ཁོ་ཡང་སྒྲུང་འདྲ་པོ་ཅིག་རེད། དགེ་བཤེས་མཁས་གྲགས་སྐབས་སུ་རེད་དོ། ད་རེད་ཅིག་ཞུས་བྱས་ན་བསམ་ས། སྔོན་མ་ད་རིམ་གྲོ་གོང་མ་ཡོད་དུས་ལྕགས་པོ་རི་དང་པོ་མ་བཙུགས་སྔོན་ལ་རེད། ད་དང་པོ་ད་ཁྱེད་རྣམ་ཚང་མ་མཁྱེན་མཁན་རེད། ད་ཅིག་60 རེ་གྲངས་སྐབས་སུ། 60 རེ་4 རེ་5 རེ་6 རེ་7་སྐབས་སུ་རེད། ད་དེ་དུས་ཨ་ནི་ད་མ་འདི་ཤོག་ད་གཟིམ་ཆུང་རང་ནས་བཀའ་གནང་ཅི་གནང་ཨ་ནི་སྨན་རྩིས་ཁང་ཕེབས་སྐབས་ཨ་ནི་དགེ་རྒན་རྣམས་མ་ཕེབས་པ་རེད། སྨན་རྩིས་ཁང་ལ་ཕེབས། ཨ་ནི་ད་དེའི་སྐབས་ད་ངས་ད་ང་ཚོ་ སྤྱི་ཚོགས་ད་ལྟ་འགྲོ་བ་རེད། ཚང་མ་ཧིན་ར་སྐྱོ་པོ་རེད་ར་ལ་ད། དེ་དུས་ད་རིན་པོ་ཆེ་རྣམ་པ་ཚོ་ཚང་མ་བཞུགས་ས་ད་འདི་ངེས་མེད་ཨིན་ཇི་ཁང་པ་ཕལ་ཆེར་ཁོང་ཚོ་ད་ར་རྙིང་པ་འདྲ་བོ་མ་ན་ད་དེ་འདྲ་ཡིན་པ་འདྲ། ད་དེ་འདྲ་ལ་ད་ཚང་མ་ག་འདྲ་རེད་གསུངས་འདུག་བཞུགས་ས་ད་ནི་ཁང་པ་ཐིགས་པ་རྒྱབ་རྒྱུ་ཡོད་པ་འདྲ། ད་སྔོན་མ་ཨ་མེ་རི་ཀའི་གི་གྲོ་ཆག་སྤྲད་ཁོ་ཚོ་གྲོ་ཆག་གི་སྦུག་ཏུ་ཤོག་གུ་གི་སྦུག་ལ་ཆུ་ཤོར་མཁན་ཅིག་ཡོད་རེད། ད་དེ་ཚོ་ཐོག་ལ་བཏང་དགོས་རེད་གསུངས་འདུག་ཡང་ཆུ་དེ་མ་ཟ་ཡ་ཆེད་དུ། ནས། དེ་སྐབས་ཕལ་ཆེར་གསོལ་པོ་ད་ལྟ་75་རང་གསུང་གི་འདུག་ཅེས་གསུང་གི་འདུག་དེ་སྐབས་ད་གཞུང་ཞབས་ད་བྱས་པ་ཚོ་ཚང་མའི་གསོལ་པོ་ད་ག་རང་ཡིན་པ་འདྲ། ད་དེ་འདྲ་རེད་གསུང་གི་འདུག་དེ་ང་ནི་ཡང་མཇུག་མ་ནི་དེ་ད་མཇུག་མ་ཡང་ད་དེ་ཚེ་སྐུ་གཟུགས་མ་བདེ་བ་བྱས་ན་ནི་ཡང་རྡ་རམ་ས་ལ་ས་མཐོ་པོ། ཨོ་ཅིག་ག་རེ་དངུལ་ཁང་གི་ཆུ་འདྲ་བོ་ཐག་ཉེ་པོ་ཅིག་ཅིག་བྱས་ཏེ་ཨ་ནི་སྐུ་དགུང་ལོ་ཅིག་ཆུ་དེ་ཏོག་ཙམ་མ་འཕྲོད་པ་འདྲ་བོ་བྱས་ནའང་ཨ་ནི་སྐུ་གཟུགས་བདེ་པོ་མ་བྱུང་། དེ་འདྲ་བྱས་ནས་ཆུང་མ་དགོངས་པ་ཞུ་ན་དགོངས་པ་ཞུ་ན་དགོངས་པ་ཞུ་དེ་འདྲའི་གཟིམ་ཆུང་རང་ཆགས་ཡ་གཟིམ་ཆུང་རང་དགོངས་པ་ཞུ་གནང་བ་རེད་ཤག་དེ་ཨ་ནི་མཇུག་མ་ད་ཡང་དེ་ལྕོག་པོ་རི་ད་དེ་འདྲའི་བཙུགས་གནང་དགོས་ཡ་ཅིག་ད་ངས་བསམ་ག་འདྲ་ཞུ་ན་ཨ་ནི་དེ་སྨན་རྩིས་ཁང་གི་དབུ་འཛིན་དེ་སྐབས་རྒྱལ་བ་རིན་པོ་ཆེ་གི་ནི་སྐུ་མཆེད་སྐུ་ངོ་བློ་བཟང་བསམ་གཏན་ལགས་དམ་པ་ཁོང་རེད་གསུང་གི་འདུག་ཨ་ནི་དེ་ཁོང་འདྲའི་ཁོང་བརྒྱུད་ནས་ཁོང་ལ་སྙན་སེང་ཞུ་འདི་བྱས་པ་ཅིག་ད་དེ་སྐབས་དུ་སྨན་རྩིས་ཁང་ཡང་ད་ཅིག་ད་ད་ལྟ་འདྲ་པོ་ད་རྦད་དེ་རྒྱ་ཆེན་པོ་མེད་སྐབས་སུ་ད་ད་ལྟ་ག་བ་ག་བ་སྨན་རྩིས་ཁང་རང་སྒོ་མ་ཐོན་སྐབས་སུ་ལྕོག་པོ་རི་ད་ག་བ་ག་བ་བཀའ་གནང་ནས་ཨ་ནི་དེ་ལྕོག་པོ་རི་ད་མཇུག་མ་རིན་པོ་ཆེ་ད་དེ་འདྲ་བཙུགས་ཡ་གི་ད་སྐུ་ལས་སྐྱོན་དགོས་ཡ་དེ་དེ་རེད་ཤག་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ལ་ཡིན་ན་ད་ལྕོག་པོ་རི་དེ་ད་གལ་ཆེན་པོ་ཅིག་ཆགས། ཨ་ནི་མ་འོངས་པ་གི་ད་མི་རབས་གསར་པ་སུ་ཡིན་ན་ཡང་ད་ཉི་མ་བོད་ལ་ད་ལྕོག་པོ་རི་ལབ་མཁན་དེ་འདྲ་ཅིག་ད་འདུག་བ་བསམ་བསམ་ཅིག་ད་དེ་དེ་ནི་མ་བྱས་པ་དགོས་ས་རེད་གསུངས་ནས་ད་དེའི་ཆེད་དུ་ཁོང་ཚོས་ཅིག་བསྐྱོན་པ་རེད། ཨ་ནི་ད་བསྐྱོན་སྐབས་སུ་ད་ཅིག་ད་ཕྱི་ལོགས་ལ་འགྲོ་ནས་ད་སྦྱིན་བདག་ལབ་ནས་ད་བཙལ་དགོས་བྱུང་ན་ཁོ་ལམ་སང་རག་ཡ་ག་ཡིན་མི་འདུག་ད་ལ་རིམ་གྱིས་ཁོ་མོ་ཉི་མ་ག་བ་ཕེབས་སྐབས་སུ་ད་དེ་ཁོང་ཚོས་ཀྱི་ད་ཅིག་ལེག་ཅར་འདྲ་པོ་ལབ་ནས་ད་དེ་གོ་སྒྲིག་བྱས། ཨ་ནི་ནད་པ་གཟིགས་ཡ་འདྲ་པོ་ད་དེ་འདྲ་གོ་སྒྲིག་བྱས། ཨ་ནི་སྔོན་མ་ཡིན་ན་ཨ་རི་ལ་80་གྲངས་སྐབས་སུ་ཨ་རི་ལ་རྒྱུན་རིང་པོ་ཕེབས། ད་ག་འདྲ་ཞིག་ནད་པ་དང་པོ་གཟིགས། ཨ་ནི་དེ་གི་ད་དངུལ་ཡོང་བ་བྱས། ཨ་ནི་ལེག་ཅར་འདྲ་པོ་བཤད་པ་དེ་གི་ཡང་ཅིག་ད་དངུལ་ཅིག་ཡོང་གི་འདུག་ད་དེ་འདྲ་བྱས་ནས་བསགས། ཨ་ནི་ཁོང་ཚོ་ཕར་ད་སྦྱིན་བདག་ཁོང་ཚོ་རོགས་པ་བྱས་ནས་ཡང་ཁོང་ཚོ་གཞུང་གི་ད་ཁོང་ཚོ་གི་འགྲོ་སྟངས་ཧ་གོ་མཁན་ཚོ་གི་ནི་རང་ངོས་ནས་ད་ཕར་སྒོར་མོ་100་སྤྲད་ཡོད་ན། གཞུང་གི་ངོས་ནས་ཡང་རྒྱབ་སྐྱོར་སྒོར་མོ་100་རག་ཡ་འདྲ་པོ་ད་དེ་འདྲ་ཅིག་ཡོང་གི་འདུག་ད་རང་གི་ངོས་ནས་སྒོར་མོ་10000་སྤྲད་ན་ཕར་ནས་སྒོར་མོ་10000་ད་རང་གི་ངོས་དེ་ད་ལྡབ་ཆགས་ཡ་འདྲ་པོ་ཅིག་ད་དེ་འདྲ་སྦྱིན་བདག་འདྲ་པོ་ཅིག་ག་འདྲ་ཐབས་ཤེས་ཅིག་བྱུང་ནས་ཨ་ནི་དང་པོ་ལྕོག་པོ་རི་དེ་ང་ཚོ་ཕར་བལ་ཡུལ་ལ་ད་དེ་འདྲ་སྐྱོན་ཡ་འདྲ་པོ་དེ་འདྲ་དགོངས་པ་བཞེས་པ་རེད། དེ་80་གྲངས་སྐབས་ཀྱི་བཀའ་མོལ་རེད། བལ་ཡུལ་གཞུང་རྒྱལ་པོའི་གཞུང་ཡོད་སྐབས་སུ་ར་དམངས་གཙོ་མ་བྱུང་སྔོན་ལ་རེད། ཨ་ནི་དེ་སྐབས་ཆོག་མཆན་དེ་ཚོ་ཆ་ཚང་རག་རག་ཚར་བའི་མཇུག་ལ། ཨ་ནི་དེ་ཁོང་ཚོ་གི་དེ་སྐབས་ཆོག་མཆན་དེ་ཁོང་ཚོས་ཆ་ཚང་འགྲིག་གི་འདུག་ཡིན་ན་ཁྱེད་ཚོས་ད་མིང་དེ་འགྱུར་བ་གཏང་དགོས་འདུག་གསུངས་སོང་། ཨ་ནི་རིན་པོ་ཆེ་གོང་མ་ལ་དེ་གཙོ་བོ་དེ་མིང་དེ་དགོས་ཀྱི་ཡོད་ཙང་། ཨ་ནི་ད་དེ་མ་བྱུང་ཙང་ཨ་ནི་ད་དེ་རྡོ་རྗེ་གླིང་ལ་ད་དེ་འདྲ་བྱས་ནས་དཔེ་གློ་བུར་དུ་ཚུར་སྤོ་དགོས་ཁག་པོ་རེད། ཨ་ནི་དེ་སྐབས་དང་པོ་ད་ལོ་གཅིག་ཙམ་གཉིས་ཙམ་རིང་ད་91་ནས་རེད། སྨན་རྩིས་ཁང་ནས་དང་པོ་ད་དགེ་རྒན་རྒན་བསྟན་འཛིན་གྲགས་པ་ལགས་ལོ་གསུམ་རིང་ཞབས་གཡར་བཏང་གནང་བ་རེད། ཨ་ནི་90་མ་གཞི་ད་རྒན་སྤེན་པ་བློ་བཟང་ལགས་ཁོང་རྣམ་པ་ཚོ་ཧ་ལམ་90་ཐམ་པ་རང་ནས་ཕེབས་པ་རེད་བ། མེད་ཅང་ག་ལྕོག་པོ་རི་ནས་ངེས་མ་རེད་ཁོང་ཚོ། ལྕོག་པོ་རི་92་ལོ་དེ་རྩིས་ཡོད་རེད། ཁོང་རྣམ་ཚོ་90་ཐམ་པ་རང་ནས་རེད། ཨ་ནི་ཡང་མཇུག་མ་ཡང་ང་ཚོ་བལ་ཡུལ་ལ་ཡོད་པའི་ད་ལྟ་གྲུབ་པ་ཨེམ་ཆི་ཤེས་རབ་ལགས་ནི་ཁོང་རྣམ་ཚོ་91་ལ་ཡོང་བ་རེད་བསམ་སོང་། ཨ་ནི་དེ་སྨན་དགེ་དང་པོ་དེ་91་རང་ནས་ག་འདྲས་བྱས་ནས་ཕེབས། ཨ་ནི་91་ནས་དང་པོ་ཁོང་ཚོའི་འཛིན་གྲྭ་བཙུགས་ནས་དངོས་གཞི་རང་དེ་ད་ལོ་རིམ་དང་པོ་ལ་ནི་དངོས་གཞི་རང་དེ་92་ནས་འགོ་བཙུགས་པ་རེད། ཨ་ནི་92་ལོ་གཅིག་པ་འདྲ་བྱས་ནས་93 94 95 ལོ་གསུམ་རིང་ཨ་ནི་ད་ལྟ་ཡར་ཁྲོམ་འགྲམ་དེ་ག་འདྲ་ཁང་པ་བླངས་ནས་བྱས། ཨ་ནི་དེ་ཤུལ་རིང་ས་ཆ་ཡར་མར་བཙལ་ནས་ས་དེ་རག་ནས་དེ་འདྲ་བྱས་ཏེ་ཁང་པ་བླངས། ཁང་པ་དེ་དང་པོ་རྒྱག་པའི་སྐབས་སུ་ཨ་ནི་ད་ཆ་ཨ་རི་ལ་ཡོད་སྐབས་སུ་ད་སྦྱིན་བདག་དང་པོ་དེ་བྱེད་མཁན་དེ་ཕ་ཨ་རི་གི་ད་ལྟ་ ཅོ་བོད་རིགས་རྒྱབ་སྐྱོར་ཚོགས་པ་ཁོང་ཚོས་རོགས་པ་བྱས་ནས་ཨ་ནི་ད་དེ་འདྲ་བྱས་ནས་དེ་བརྒྱབ་པ་རེད། དང་པོ་དེ་95་96་སྐབས་སུ་ར་ལ་དེ་བརྒྱབ་པ་དེ་འདྲ་རེད། ཨ་ནི་དེ་སྐབས་དུ་ངས་ཨ་རིའི་ནད་པ་དེ་ཞུ་ཡ་རེད། དེ་སྐབས་དགེ་བཤེས་མཁས་གྲགས་སྐབས་སུ་ད་ནད་པ་སྲིད་དུས་ནད་པ་གཅིག་དེ་འདྲས་ཡོང་འདུག་ཨ་ནི་ཁོ་རང་སྙིང་རྗེ། ད་ཁོང་ཚོས་དེ་ནད་འབུ་གི་ཅིག་འདྲེས་ནད་འདྲ་བོ་ཅིག་ག་འདྲ་ཅིག་ཡོད་པ་འདྲ། ད་དེ་འདྲས་ཅིག་བྱས་བྱས་ཏེ་ཨ་ནི་ཁོ་རང་ས་ཚད་ངེས་ཅིག་གི་སྲིད་ངེས་པར་དུ་ག་རེ། ལུས་ས་དང་འཁྲུག་པ་རང་འདུག་ག་གནང་གི་འདུག་ར། ཨ་ནི་དང་པོ་རང་གི་ད་དེ་འདྲས་ཅིག་ག་འདྲས་ཅིག་འདུག་ག་འུ་ཚོ་ག་རེ་ཁོ་རང་མེད་ཁོས་ངོས་ལེན་ག་བྱེད་ཀྱི་མི་འདུག་ཟེར་དེ་འདྲས་ཁོ་རང་མེད། མཇུག་མ་ཨ་ནི་མཇུག་ལ་ཨ་ནི་ཕྱི་དྲོ་ཚུར་ཕོན་བཏང་ཡོང་གི་འདུག་ཟེར་དེ་འདྲས་ཡོད་རེད་ལབ་ནས། ཨ་ནི་མཇུག་ལ་ད་ཁོང་ཁོ་རང་ད་སྨན་ད་སྨན་གནང་ཡོད་རེད། ཨ་ནི་ཡང་ཅིག་དེ་སྐབས་ད་ཐེངས་གཅིག་བཅོས་འདྲ་བོ་དེ་རིན་པོ་ཆེ་ཕེབས་ནས་གནང་ཡ་ཡོད་རེད་མ་གཏོགས། ཨ་ནི་མཇུག་མ་ཨ་ནི་ཁོ་རང་རང་ལ་ད་སྤྱིར་བཏང་ད་བླ་མ་མཆོད་པ་ནུབ་ཕྱོགས་ལ་ཡང་རག་གི་མེད་ཙང་ཨ་ནི། ཁོ་རང་གི་ཅ་ལག་དེ་ག་རེ་ཡིན་པ་དེ་མ་གཞི་ཁོ་རང་གི་ཤེལ་རྡོ་ཁྲི་སི་ཊལ་ལབ་ཀྱི་འདུག་ཁོ་ཚོ་ཁྲི་སི་ཊལ་ཆེན་པོ་ཞིག་ཁུར་ཡོང་ཡོད་པ་རེད། དེ་འདྲའི་ཆེན་པོ་ཞིག་དེ་དེ་རང་འཇགས་ཕར་སྐྱེལ་བཅུག་ན་ཨ་ནི་ས་ཆ་དེ་ཨ་ནི་ཡང་ལོ་ལ་ཚར་རེ་རེ་ཕར་འགྲོ་ནས་ཡང་དེ་ས་པ་དེ་ལ་ད་རང་གི་མིང་ལ་སྐད་ཆ་བཤད་པ་འདྲ་པོ་རང་བྱས་ནས་ད་ང་ད་ངོ་ཤེས་ནས་ཁྱེད་དགོངས་པ་མ་ཚོམ་རོགས་གནང་ལབ་ནས་དེ་འདྲའི། ད་ཟས་སྣ་དཀར་ཟས་གཙང་མ་ད་དེ་འདྲས་བྱས་ནས་ཕ་འདྲའི་མཆོད་པ་བཤམས་ནས་དེ་འདྲས་བྱས་ན་ཡག་པོ་ཡོད་རེད་ག་ན་ཁོ་རང་གིས་དེ་འདྲས་བྱེད་ཀྱི་ཡོད་པ་འདྲ། ཨ་ནི་མཇུག་མ་ཁོའི་ན་ཚ་དེ་དེ་སྐབས་དེ་ནུབ་ཕྱོགས་སྨན་པ་ཚོས་ཁོ་རང་ལ་དེ་ན་ཚ་ཧ་ཅང་ཛ་དྲག་པོ་ད་ཁོ་གི་འདྲེས་ནད་དེ་ཧ་ཅང་གི་སྨན་པའི་འདྲེས་ནད་ཧ་ཅང་ཛ་དྲག་པོ། ཟླ་བ་ཁ་ཤས་མ་གཏོགས་བསྡད་རྒྱུ་མེད་པ་དེ་འདྲས་བྱེད་ཀྱི་མིན་ཏེ། ད་དུང་ཡང་ཡོད་རེད་དགོངས་པ་ལ་དེ། ད་དུང་ཡོད་རེད། ཨ་ནི་ད་འདི་ལ་རྦད་དེ། ཅོག་ཡག་པོ་མ་སོང་ངས་ཀྱི་དགེ་བཤེས་ཁྱེད་རང་གི་ནད་པ་རེད། ཨ་ནི་ཁོ་རང་ད་དུང་ཡོད་པ་ཙམ་མ་ཟད་སྙིང་རྗེ་ཁོ་རང་གིས་ད་དུང་ང་ཚོ་ལོ་ལྟར་རེ་ཞིག་འཇོག་གི་རེད་ལ་ཞལ་འདེབས་སྒོར་མོ་1000་1000་འདྲ་པོ་ལོ་ལ་ཚར་རེ་རེ་བཏང་ཡོང་གི་འདུག་སྙིང་རྗེ། ད་ཁོ་རང་གིས་ད་བཀའ་དྲིན་བསམ་པའི་ཚུལ་རེད་འོ་ལ་ད་དུང་ཞིག་བཏང་གི་འདུག་ཨེམ་ཆི་ནད་པ་ཡང་ངོ་ཤེས་ཀྱི་རེད་ཁོ་རང་ཁོ་ཚོ་ངན་ཨར་མི་ལབ་མཁན་རེད་ཁོ་རང་། ཨ་ནི་བུད་མེད་དེ་ད་ལྟ་ང་ཚོ་ཨེམ་ཆི་བརྩོན་འགྲུས་ན་ཤ་ལ་ཡོད་རེད་ད་ལས་ཁོ་ཚོ་གི་སྤྲད་ཡོད་པ་རེད་ད་ཁོ་ཚོ་ཕར་ཚུར་གཅིག་པ་རེད་ད་ལ་དྲངས་ཏེ། ཡང་ཁྱད་མཚར་པོ་རེད་ད་ངས་འདི་ཚོ་ད་ངས་རང་དགུན་ཁ་ཁོ་ཨོ་སྙིང་རྗེ་རྒན་གོག་ཅིག་བྱུང་ག་རེ་ཅིག་བྱུང་ག་བ་འཕྲོད་དེ་ཁོ་རང་ག་རེ་ཅིག་བྱུང་ནས། དེ་གཅིག་གིས་མི་ཚོ་རྒན་གོག་ཟེར་ད་ཁོ་ཚོ་ཕལ་ཆེར་ཕྱི་ལོགས་གྲོང་གསེབ་ཐོག་ལ་བསྡད་ཀྱི་འདུག་ད་ཁོ་མ། ཁོ་རེ་བ་ཁོ་སྟོད་སྨད་རེད་འདི་གཅིག་མ་ཤམ་ཅིག་ནད་ལུགས་བཤད་ཡ་འདུག་གཅིག་ག་རེ་ནས་མ་ན་ཁོ་ངོས་ནས་གང་རུང་གཅིག་ཕྱི་ལོགས་ནང་ལ་ད་ཁྱི་ཡིན་པ་འདྲ་ཁོ་ཟེར་མ་དྲན་མེད་ཀྱི་ནས་རི་ཡག་པ་འདྲ་ཨ་ནི་ཁྱི་ཡང་དེ་ཕྱི་ནས་ཙམ་ཙམ་ཁྱི་ཡང་ཕན་ཐོགས་པ་རེད་ད་ཁྱི་དེ་གི་ཨ་ནི་ཚུར་ལན་སྐྱེལ། ད་ཡང་ན་སྦྱིན་བདག་དང་ཁྱི་མཉམ་པོ་ཡོང་བ་རེད་མེད། ཨ་ནི་ཚུར་ནང་ལ་ལོག་ཡང་དེ་གི་ཕར་ཁྲིད་ནས་ཨ་ནི་ནང་གི་པ་ཕ་གི་ཨ་མ་ད་སུ་ཕར་ན་སྐྱེལ་ཏེ་རིག་བསྡད་པ་ཧ་གོ་ཨ་ནི་སྨན་ཁང་ལ་སྐྱེལ་ནས་ཡང་དེ་འདྲ་ཕྱིན་ཡང་ཚེ་ཐར་རེད་ཤག་ཡང་ན་ཁོ་ཁྱི་མེད་པ་མི་གཅིག་པོ་ཡིན་ན་ད་ཁོ་ཕར་ཡང་ཉི་མ་ཁ་ཤས་ལུས་ན་ད་གྲོང་གསེབ་སྐྱེལ་ལ་མི་ཤི་འགྲོ་གི་རེད་ད་ད་དེ་ཡང་མི་ཤི་ཡ་དེ་ཚོ་མ་རེད་ན་དེ་འདྲ་ཡག་པ་འདྲ་བོ། ཡང་ན་ངས་དགེ་བཤེས་ཁྱེད་རང་སྐབས་སུ་ད་ཟླ་བ་ཁ་ཤས་ནུབ་ཕྱོགས་སྨན་པས་ད་དུས་ཚོད་སྤྲད་ཀྱི་མེད། ད་ན་ད་ན་གི་རེད་ན་ད་ད་དུང་གི་ད་རྒན་གོག་ཆགས་ནས་ད་ཁོ་རྒན་གོག་ཆགས་ན་ཁོ་ནད་གཞི་འདྲ་མི་འདྲ་ཡོང་བསྡད་ཀྱི་རེད་ད་ད་ཡིན་ན་མ་ཤི་བ་བསྡད་ཡོད་རེད། དེ་བ་དེ་མ་ཟད་ཡང་རྦད་དེ་ནང་སྲིད་ཀྱི་ལ་དྲི་མེད་རྒྱལ་ན་ཡང་ཤི་ཡ་དེ་ཚོ་མ་རེད་ན་ད་ཡང་ཁྱི་ཡང་སྐྱོབ་ཀྱི་འདུག་སྦྱིན་བདག་དེ་འདྲ་རེད་འདུག་དེ་ཚོ་བདག་ཉིད་རང་གི་ཨམ་ཆི་ནོར་བུས་ཤི་ཡ་ད་དེ་འདྲ་ཅིག་བྱུང་བ་རེད་ལབ་ནས། ཁོ་ཚོས་ཅིག་དངུལ་བཏང་ཡ་སྐབས་སུ་ངས་ནས་ཕར་སྟབས་བདེ་ཅིག་ཨམ་ཆི་ནེལ་ཁུལ་ནས་བཏང་ཤོག་ལབ་ཀྱི། ཨ་ནི་ངས་ཨམ་ཆི་ནེལ་ལ་དེ་འདྲ་ལབ་ཤག་ཨ་ནི་ཨམ་ཆི་ནེལ་གྱིས་ཚུར་ང་ལ་བཤད་ཡོད། ཨ་ནི་ངས་ཕར་དྲིས་དུས་སྙིང་རྗེ་བདེ་བོ་ཡིན་པ་བདེ་བོ་ཡིན་ཟེར་ད་དེ་འདྲ་འདུག་བ་ད་སྙིང་རྗེ། ཁྱད་མཚར་པོ་རེད་ཤག་དེ་ཡིན་དུས་ད་ང་ཚོ་དེ་ཅོག་པོ་ལ་ཁྱེད་ཡག་པོ་འདུག་ད། དེ་འདྲ་ཤི་ས་མ་རེད། དེ་འདྲ་འདུག་ད་ཁྱད་མཚར་པོ་རེད་ཤག་ད། ཁོ་ཁ་ཤས་ཡང་གཅིག་གཉིས་བྱས། མི་ལོ་ཆུང་ཆུང་ད་ལྷག་པར་དུ་ད་དེང་ནད་ཡམས་དེ་གི་སྐབས་སུ་ནས་ད་མི་ལོ་ཆུང་ཆུང་མང་པོ་ཅིག་གྲོངས་སོང་། ཡང་མ་ད་ལོ་ཆུང་ཆུང་མི་གཟུགས་པོ་ཐང་པོ་ཅན་མང་པོ་གྲོངས་འགྲོ་གི་འདུག་ད་དེ་ཁོ་ཡང་བར་ཆད་འདྲ་པོ་ག་རེ་ན་ད་དེ་འདྲ་ཡོང་གི་འདུག་ད་ལོ་ཆེ་ཆུང་ན་ད་ཡང་མི་འདུག་ད། ད་ཁ་ཤས་ཡང་ཅིག་ནད་གཞི་ཚབས་ཆེན་པོ་ག་རེ་ལབ་ན་ཡང་བསྡད་ཀྱི་འདུག་ད་དེ་འདྲས་ནི། ང་ཚོ་དེ་གཞན་དག་ག་རེ་ཞུས་ན་དགའ་ས་རེད་ད། ཁ་སང་ལ། ལགས་དང་། ངས་དེ་ཅིག་ཞུ་ཡ་ལ་དེ་ཁ་སང་ང་གི་རིན་པོ་ཆེ་གི་སྤྱན་གཟིགས་སྟངས་ཀྱི་ཉམས་མྱོང་དེའི་ཐོག་ལ་ཏོག་ཙམ་གསུང་རོགས་བྱེད་ཞེས་ཞུ་ཡ་ཡིན། ལགས་སོ་ལགས་སོ། ཁ་སང་སྤྱན་དེ་ཁ་སང་སྨན་རྩིས་ཁང་དང་ག་བ་ཡིན་ནའི་ཨེམ་ཆི་ལྟ་མཁན་ཅི་ཡང་མི་འདུག་ལགས་རེད། དེ་ཡང་ང་ཚོས་ངས་དེ་དུས་ཙམ་ཉི་མ་གཅིག་མ་གཏོགས་དེ་རྒྱུན་ན་བྱུང་མ་སོང་། གཅིག་པོ་བཤད་ན་འགྲིག་སོང་། ཁྱེད་ཚུར་ཕེབས་ན་ཨ་ནི་དེ་ག་རེ་ནད་པ་མིག་ལྟ་སྟངས་ག་འདྲས་རེད། ད་དེ་ག་རེ་དངོས་སུ་དེ་འདྲས་རེད་ལབ་ནས་མི་སྟོན་ན་དགའ་ས་རེད་མ་རེད། དེ་མ་གཏོགས་ཁ་གི་གཅིག་པོ་ཡག་རེད་མ་རེད་ལབ་ན་ཡོང་ས་མ་རེད་ལ། ཁྱེད་ད་དེ་ག་འདྲས་རང་ཞུ་ན་འགྲིག་ས་རེད་ལ། ཉིན་ཁྱེད་དེ་ཚོ་མ་ཁ་སྐོར་བོ་མེད་ན་ག་འདྲས་ནང་གི་དེ་ཁོང་ཚོས་ནས་གཟིགས་ཀྱི་རེད་མ་རེད་ལ། ཐུང་གི་དོན་རྒྱབ་ལ། ང་དེ་སེམས་ཚིག་ཆུང་ཆུང་འདུག་ཨ་ནི་མིག་ཆེ་ཡ་ཅིག་དགོས་ཀྱི་རེད། ཁྱེད་མི་འདུག་ད་ཁྱེད་མི་འདུག་བཙུན་ད་རེད་ཀྱི་བཙུན་ད་མིག་ཆེན་པོ། དེ་སྤྱིར་བཏང་ཕན་འབྲས་སེལ་ཡ་སྐབས་སུ་རེད་ལ། དང་པོ་ཡ་ཟེར་ཡ་དེ་འདྲ་ཡ་ད་ན་དེ་འདྲ་གསུང་གི་རེད་ལ། ད་ཁོང་གིས་ད་ཆ་སྙོམས་པོ་འདྲ་བོ་རེད་ད། རྩ་ཕྲན་འདྲ་བོ་ཏོག་ཙམ་ད་ཡོང་གི་རེད་ད། ད་མིག་ཚང་མ་ལ་ཁ་ཡི་དམར་མོ་འདྲ་བོ་ད་དེ་འདྲ་གང་ཡང་མི་འདུག་ཆ་སྙོམས་པོ་འདྲ་བོ་རང་རེད་ཤག་ཁ་ཤས་ཡང་གཅིག་གཉིས་ཡག་པོ་མ་གོ་ཅེས་གཅིག་བྱེད་དུས་ཡང་ཁོ་རྩ་མིག་དམར་པོ་ད་ཁོ་ལ་ཡང་ཆ་བཞག་ཡག་མ་རེད་ད། ད་ཁོ་ཡང་ཁག་ཁག་རེད། མ་ཟེར་ཡ་མ་ཟེར་དེ་ཟེར་ན། དེ་གཅིག་གི་དེ་ཤ་མ་དེ་འདྲ་སྡུག་པོ་ག་ཡིན་འདུག་ཚུགས་ཟེར་ན་འདུག་དེ་ཚོ་འདི་ཁྱེད་ད་ཆ་སྙོམས་པོ་འདྲ་བོ་རེད་འདུག་ད་སྤྱིར་བཏང་ད་ནད་གཞི་ཚབས་ཆེན་པོ་ཡོད་ན་ད་དེ་སྤྱིར་བཏང་ད་མིག་ལྟ་སྟངས་དེ་འདྲས་རེད་འདུག་ད་སྟེང་འོག་དང་བར་ལ་ར་ལ་སྟེང་དང་འོག་བྱས་ན་བར་དེ་ད་གཡས་གཡོན་བཞིན་ལྟ་བ་དེ་ལ། ཨ་ནི་ད་ང་ཚོ་དེ་དོན་སྣོད་ཀྱི་ད་ཅིག་ད་མཆིན་པའི་མེ་ཏོག་ད་མིག་ལབ་ཀྱི་རེད། ད་ཁོ་ཡོན་ཏན་ད་ཡང་མཆིན་པ་ལ་བསྟུན་ན་ཡང་ཁོ་མིག་ལ་ཡང་སེལ་ཡ་རེད། ད་དེ་ཙམ་མ་ཟད་ཁ་ཅིག་ཡང་མགོ་སྡུག་པོ་ད་ཅིག་ཞུ་བ་འདྲ་བོ་མགོ་སྡུག་པོ་ན་ཡ་འདྲ་བོ་དང་ཡ་སེ་རེ་ན་རེ་ཡང་ཁ་ཅིག་རྩ་གྲིབ་འདྲ་བོ་ག་རེ་ཅིག་ན་ན་ད་དེ་འདྲ་ཡོང་གི་འདུག་ཨ་ནི་རྩ་གི་ན་ཚ་ལ་དེ་ཡོང་རེད། ཁ་ཤས་ནི་ཡང་ཁོ་རླུང་ཤས་ཆེན་པོ་སྲོག་རླུང་འཁྲུག་རྒྱུ་འདྲ་པོ་ཡིན་ན་ན་མིག་ལྟ་ཡང་ཐུབ་ཀྱི་མི་འདུག་དེ་འདྲའི་ལྟ་གི་ཚོ་མིག་ཚིམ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 ་གཅིག་བྱས་ནས་རྦད་དེ་ལྟ་ཐུབ་ཀྱི་མི་འདུག་ཁོང་ཚོ་དེ་འདྲ་ཡོང་གི་འདུག་ཁ་ཅིག་ཨ་ནི་ཡང་ཡ་མ་ན་ཚ་ལ་མིག་ལྟ་ལ། ཡ་མ་ན་ཚ་ལ་མིག་ལྟ་ན་ཧ་གོ་རེད། མ་རེད་དེ་ད་སྤྱིར་བཏང་ད། མ་མིག་གཅིག་པུ་ལྟ་ནས་ད་ཧ་གོ་བ་དེ་འདྲ་ག་གསུང་གི་མི་འདུག་ད་སྤྱིར་བཏང་ང་ཚོ་གཙོ་བོ་ད་དང་པོ་ནད་པ་ཡོང་སྐབས་སུ་ད་དྲི་བ་དྲིས་ལན་ཡག་པོ་བྱེད་དགོས་དེ་གལ་ཆེན་པོ་རང་གསུང་གི་འདུག་ད་དེ་དྲི་བ་དྲིས་ལན་བྱེད་ད་བྱེད་པ་ད་ཁོ་ག་རེ་ན་གི་ཡོད་རེད། ད་ཡང་ཁ་ཅིག་ད་ཕྱི་རྒྱལ་ནད་པ་ཁ་ཅིག་ཡོང་གི་འདུག་ང་བདེ་པོ་ཡིན་གང་ཡང་མེད་ད་ག་སེ་བརྟག་དཔྱད་ཡོང་པ་ན་ཁ་ཤས་ཚ་ད་ལན་ཡོང་གི་འདུག་བ་ལ། ད་དེ་ཁ་ཤས་ཁ་ཤས་ཡོང་གི་འདུག་ནད་པ། དེ་ཡང་དེ་སྤྱིར་བཏང་ཁོང་ཚོ་ལ་ནི་རྩ་སི་ཡང་དེ་སི་ད་ཁོང་ཚོ་དེ་སི་མ་བདེ་བ་ད་རྩ་ནས་ཧ་གོ་གི་རེད། ད་དེ་གཅིག་བྱས་ན་དེ་འདྲའི་འདོད་ཡོད་སོང་ད་མཇུག་མ་གཞི་ནས་ངོས་ལེན་བྱེད་ཀྱི་འདུག་ད་ཁོང་ཚོ་དེ་མ་གཏོགས་སྤྱིར་བཏང་ཡིན་ན་ད་ང་ཚོ་ད་ཐམས་ཅད་མཁྱེན་པ་ནི་མ་རེད། ད་སྐད་ཆ་གཅིག་ད་དྲི་བ་རེད། ད་དྲི་བ་དྲིས་ལན་ཨ་ནི་ཡང་དེ་ལ་བབས་པའི་ཡང་ཁོ་ཡང་གཅིག་ནད་རྟགས་དེ་ཚོ་ད་ག་འདྲས་འདུག་མི་འདུག་ཡིན་ཙང་ང་ཚོ་མིག་ལྟ་ན་ཡང་ད་ཁོ་གི་ཅིག་མགོ་སྡུག་པོ་ནི་དེ་ཡང་མིག་ལྟ་དེ་འོ་དེ་འདྲའི་སྒང་ནས་རྩ་དམར་ནག་ཁ་ཅིག་ད་རྩ་དམར་ནག་དེ་འདྲའི་ཁ་ཅིག་འདི་མདུད་པ་ཅན་འདྲ་བོ་ད་དེ་འདྲའི་ཀྱོག་དེ་ག་རེ་ཅུ་རི་ཐེབས་ཀྱི་འདྲ་བོ་དེ་འདྲ་ཤིང་ནས་མ་ཅིག་ཁ་ཤས་ར་རྩ་འདྲ་བོ་དེ་ཅུ་རི་ཐེབས་དེ་ག་ཡོང་གི་འདུག་ལ། དེ་འདྲ་བོ་རང་ཡོང་གི་འདུག་ད་དེ་འདྲའི་ཡང་ན་ཁ་ཤས་ཡང་མེད་ད་བུ་ནས་སེམས་ཚོད་ག་རེ་ད་ཅིག་གི་ད་སྐྲན་འདྲ་བོ་ཡོད་ག་རེ་ཅིག་ལབ་ན་ཡང་སྨན་ནི་ཡག་དེ་འདྲའི་ཡོང་གི་འདུག་ད་ཁ་ཅིག་ད་དེ་འདྲའི་ཡོད་ན། ཡང་ཁོ་ད་རང་གི་དེ་འདྲའི་འདུག་བ་བསམ་བསམ་ཅིག་ཡོང་གི་འདུག་ཨ་ནི་ད་ཁ་ཤས་ཡང་ད་དེ་གཉིས་ཀྱི་མེ་ཏོག་ནི་ལྕེ་རེད། ཡང་ཁོ་ལྕེ་གཞུང་མཁས་པ་འདྲ་བོ་དང་ག་རེ་ག་རེ་ཡོད་ན་ཡང་ཁོ་ཅིག་ད་དེ་ད་ཁྱེད་རང་ཚོ་མཁྱེན་མཁྱེན་རེད། ད་ཡ་ཅེ་ཨ་ནི་ཡང་རྩ་ད་ནི་ཡང་ཁོ་ད་འདུག་ག་མི་འདུག་ཡང་ཁོ་རང་གི་ད་ཅིག་གི་ཁོ་ལྟ་བ་རེད་ད་ལ། ད་ཁོའི་ནད་པ་དེ་སྐད་ཆ་ག་རེ་ནད་རྟགས་བཤད་པ་དེ་ཅེ་རང་གི་ཡང་ག་རེ་ལྟ་བ་དང་ཡང་རྩ་ད་ལྟ་བ་དེ་ནི་ཚང་མ་མཐུན་གྱི་འདུག་ག་མི་འདུག་ལྟ་ཡ་རེད་ད། ད་ཡང་ཁ་ཅིག་གིས་ནི་ང་བདེ་པོ་ཡིན་གང་ཡང་མེད། དེ་ལབ་དུས་ནི་ད་ཨེམ་ཆི་གིས་ཡང་གཟབ་གཟབ་བྱས་ནས་ལྟ་ཡི་རེད་མ་གཏོགས་ཡང་དེ་ཡང་ཤེས་ཀྱི་མ་རེད། ད་ཁ་ཅིག་ལབ་ཀྱི་མི་འདུག་ནད་པ་ཁ་ཤས་ཀྱིས། ད་ཁོ་དེ་ནས་ནད་པ་རེ་རེ་སྲིད་དེ་དུས་ཚོད་ཨ་ནི། དེ་ངེས་པར་དུ་ནད་པ་སེལ་བའི་སྐབས་སུ་ཁོ་དུས་ཚོད་དེ་ཡིན་གཅིག་མིན་གཅིག་གནང་གི་འདུག་ད་ཁོ་དལ་པོ་བྱས་ནས་རང་གཟིགས་ཀྱི་འདུག་ཨོ་ཁོ་ནང་ཁོ་ག་རེ་ཡག་པོ་བྲིས་གཅིག་བྱས་བྱས་ནས་ཨ་ནི་དེ་ཨ་ནི་ཟས་སྤྱོད་འཕྲོད་བསྟེན་ལབ་དེ་གཅིག་བྱས་ཏེ། ཁོ་ནད་པ་རེ་རེ་ལ་ཡང་དུས་ཚོད་མ་སྤྲད་མགྱོགས་པོ་བཏང་ན་ཡང་ཁོ་ཨེམ་ཆི་ཡང་མི་རེད་ད། ད་ཡང་ནོར་སྲིད་པ་རེད་ད། ད་དུས་ཚོད་དེ་གནང་གི་འདུག་ངེས་པར་དུ། ཨ་ནི། ད་དེ་འདྲས་རེད་ཤག་ད་མིག་ལྟ་སྟངས་ད། མ་གཞི་ཁྱེད་རྣམ་པ་ཚོས་ད་ཡན་ལག་ད་འབྱུང་བ་ད་སྨན་རྩིས་ཁང་ནས་ད་ག་འདྲས་ག་རེ་བཀའ་ལན་གནང་ཡང་ང་ཚོ་བཀའ་མོལ་ཡོང་རག་ལ་ཨ་ནི། ད་སྨན་རྩིས་ཁང་མིན་པ་སུ་ཅིག་ནམ་རྒྱུན་ཁུལ་གསར་སུ་ཙམ་ཕེབས་མཁན་འདྲ་བོ་འདུག་བསམ་ཟེར་རོ་ལ། ཨ་ནི་ཁྱེད་རྣམ་ཚོ་མ་ཕེབས་མཁན་ལ་ཡང་ཆེད་སྒྲིག་ནང་ཕེབས་པ་ཡོང་གོ་ཕ་ཨེམ་ཆི་ལགས་ག་ཞུ་ཡོད་རེད་ག་ཡོད་མ་རེད། ཁྱེད་རྣམ་པ་ཚོ་ང་ག་ཞུ་ཡོད་མ་རེད་ད། འོ་ཡང་དེ་འདི་ནི་ཆེད་སྒྲིག་ནང་ཕེབས་པ་རེད་རོ་ལ། ཨ་ནི་ཡང་དེ་ང་ཚོ་དངོས་གནས་ཡང་ཅིག་མ་ཞུ་གོ་རོ་ཅོག་ཞུ་གོ་བ་དེ། དེ་ཨེམ་ཆི་སྒེར་པ་ཁོ་རྣམ་པ་ཚོ་ད་ཁོ་རྣམ་པ་ཚོ་ཡིན་ན་ད་ཨེམ་ཆི་གཉིས་ཚོ་ད་ཨེམ་ཆི་རྣམ་པ་ཚོ་ད་མཉམ་དུ་ཁོང་གི་ཁོ་ད་སྐད་ཆ་ཅིག་བཟོས་ནས་ཅིག་ཡོད་ཡོད་རེད་ད་ཁོང་ཚོ། ཨ་ནི་དུས་ཚོད་ཅིག་ངེས་པར་དུ་ནད་པ་ལྟ་ཡ་སྐབས་སུ་གནང་གི་འདུག་ཡང་བྲེལ་བ་ཚ་པོ་བྱས་ནས་ཡང་ཅིག་ལུས་འདུག་ཅན་ཅན་གནང་གི་མི་འདུག་གོ། ནད་པ་ལྟ་ཡ་སྐབས་སུ་ཡང་ང་ཚོ་ནོར་སྲིད་ཀྱི་རེད་ད། ད་ནད་པ་ཁ་ཅིག་དེ་དེ་ཡང་ག་འདྲ་ཞིག་ཐུགས་ལ་བཞག་ན། ཨ་ནི་ཁྱེད་རྣམ་པ་ཚོ་ད་ཉམས་མ་ཤེས། ད་ལྟ་ཁྱེད་རྣམ་པ་ཚོ་འདི་ནས་ཕ་ཁ་ཤས་ཡང་བལ་ཡུལ་འགྲོ་མཁན་ཡོད་རེད་ག་ག་འདྲ་རེད། བལ་ཡུལ་བཏང་གི་ཡོད་རེད། བཏང་གི་འདུག་ར་དེ་སང་། ཨོ་ཁྱེད་རྣམ་ཚོ་ཕར་འགྲོ་ན་ག་རེ་ཀོ་རན་ཊིན་བསྡད་དགོས་རེད་ག་བསྡད་དགོས་མ་རེད། ནས་སེམས་ཡག་པོ་ནས་འགྲོ་ན་འགྲིག་གི་མ་རེད། ཕེབས་དགོས་སང་ཕེབས་གནང་སོང་། ད་མ་ང་ཚོ་བསྡད་ས་ནས་ཀྲོང་གི་ཀི་ལོ་མི་ཊར་3་ལྷག་ཙམ་རེད་བ་ལ། ཡང་ཕེབས་ནད་པ་དེ་རྩ་སེ་མེད་ན་ཡང་མ་ཕེབས་པ་རེད་ད་ཞབས་བཏང་ནས། ད་ཁོ་ཁོ་རང་ཡིན་ཏེ། ཡང་དེ་གར་ང་ཚོས་བྱེད་དུ་ཡང་ཁོ་ཁོ་རང་ཅིག་ཡིན་གྱི་ནད་པ་ཁོ་གི་རེད་པའི་སྐབས་སུ་ཡང་ཅིག་ཕ་ད་ཁོ་ཚོ་གི་ད་སྐྱབས་བཅོལ་ས་རང་ཡིན་དུས་ཡང་ཅིག་ཕ་ཁོ་ཚོ་ཕེབས་ཀྱི་འདུག་ད་ད། ཡང་མིན་ན་ད་ད་རིང་དེ་ཚོའི་ཅོག་ཚང་མ་ལོ་ནི་གཞན་དག་སུ་ལོ་ཆུང་བ་སུ་བཏང་ན་མ་འགྲིག་ག་རེ་ཡང་མ་འདྲ་ལ་ཡིན་ན་དེ་འདྲ་ཕན་གནང་གི་འདུག་ནད་པ་ཟེར་ག་ནད་པ་ཡང་དངོས་གནས་མང་པོ་གཟིགས་གནང་སོང་། ནད་པ་དེ་ཚོ་ལ་ཡང་ཅིག་ཕན་འབྲས་ད་ཁོ་ན་ཚ་དེ་ད་ད་ག་ས་ད་ཁ་ཤས་ཁ་ཤས་དྲན་པ་དེ་འདྲ་ལབ་ན་འགྲིག་ས་རེད་ར་བ་ལ། ད་ཁ་ཤས་ཡང་ནས་ཁྱད་མཚར་པོ་དེ་འདྲ་ཡོང་གི་འདུག་ལ། ནད་པ་ཁ་ཅིག་ད་དེ་འདྲ་ད་ང་ཚོ་ཞེ་པོ་ག་ཤེས་ཀྱི་མི་འདུག་ཡང་ཁ་ཅིག་ཀྱང་ཁོ་རང་ཡང་ཅིག་ག་རེ་གནོད་པའི་ངོ་འདྲ་པོ་ག་རེ་ཅིག་བྱས་ནས་ད་དེ་འདྲ་ཡོད་ན་ཡང་ཁོ་ཚོ་རང་ལ་ཡང་རང་གི་ད་དེ་འདྲ་ཅིག་ས་ད་ལོ་ངན་འདྲ་པོ་འཁྲུག་མེད་ན་བསམ་ནས་ད་དེ་འདྲ་ཁ་ཤས་ཀྱང་ཅིག་གི་མི་གི་ཁ་པ་ཁ་སེང་ཅ་ལག་འདྲ་མི་འདྲ་ཁུར་ཡོང་ཡ་ལུགས་སྲོལ་ཡོང་གི་འདུག་ད་དེ་འདྲའི་ཅིག་ཡང་འཁྲུག་ཡོད་དེ་འདྲ་ཡོད་ན་ཡང་ནི་ཁ་ཅིག་ཡང་དེ་འདྲའི་ཡང་ཕན་པ་དེ་འདྲའི་བྱུང་གནང་ཤག་ད་ནད་པ་ཅིག་ད་དེ་ཅིག་གི་དེ་ཞུ་ན་འགྲིག་ས་རེད། ཡང་ཁོ་ཡང་སྒྲུང་འདྲ་པོ་ཅིག་རེད། དགེ་བཤེས་མཁས་གྲགས་སྐབས་སུ་རེད་དོ། ད་རེད་ཅིག་ཞུས་བྱས་ན་བསམ་ས། སྔོན་མ་ད་རིམ་བྱོན་གོང་མ་ཡོད་པའི་ལྕགས་པོ་རི་དང་པོ་མ་བཙུགས་སྔོན་ལ་རེད། ད་དང་པོ་ད་ཁྱེད་རྣམ་ཚང་མ་མཁྱེན་མཁན་རེད་ད། ཅིག་60་རེ་གྲངས་སྐབས་སུ་64་65་67་སྐབས་སུ་རེད་ད། དེ་དུས་ཨ་ནི་ད་མ་ཨ་འདྲ་ཤོག་ད་གཟིམ་ཆུང་རང་ནས་བཀའ་གནང་ཅི་གནང་ཨ་ནི་སྨན་རྩིས་ཁང་ཕེབས་སྐབས་ཨ་ནི་དགེ་རྒན་རྣམས་མ་ཕེབས་པ་རེད། སྨན་རྩིས་ཁང་ལ་ཕེབས། ཨ་ནི་ད་དེའི་སྐབས་ད་ང་ཚོ་སྤྱི་ཚོགས་ད་ལྟ་འགྲོ་བ་རེད། ཚང་མ་ཧིན་ར་སྐྱོ་པོ་རེད་ར་ལ། ད་དེ་དུས་ད་རིན་པོ་ཆེ་རྣམ་པ་ཚོ་ཚང་མ་ཞུ་ས་ད་འདི་ངེས་མེད་ཨིན་ཇི་ཁང་པ་ཕལ་ཆེར་ད་ལྟ་ར་རྙིང་པ་འདྲ་པོ་མ་ན་ད་དེ་འདྲ་ཡིན་པ་འདྲ། ད་དེ་འདྲ་ལ་ད་ཚང་མ་ག་འདྲ་རེད་གསུངས་འདུག་ཞུ་ས། ད་ནི་ཁང་པ་ཐིགས་པ་རྒྱབ་རྒྱུ་ཡོད་པ་འདྲ། ད་སྔོན་མ་ཨ་མི་རི་ཀའི་གྲོ་ཆག་སྤྲད་ཁོ་ཚོ་གྲོ་ཆག་གི་སྦུག་ཏུ་ཤོག་གུ་གི་སྦུག་ལ་ཆུ་ཤོར་མཁན་ཅིག་ཡོད་རེད། ད་དེ་ཚོ་ཐོག་ལ་བཏང་བ་རེད་གསུངས་འདུག་ཡང་ཆུ་དེ་མ་ཟ་ཡ་ཆེད་དུ། ནས་ད་ དེ་དེའི་སྐབས་ཕལ་ཆེར་སེ་གོལ་ད་དེ་75་རང་གསུང་གི་འདུག་ཅིག་གསུང་གི་འདུག་དེ་དེའི་སྐབས་ད་གཞུང་ཞབས་ད་བྱས་པ་ཚོ་ཚང་མའི་སེ་གོལ་ད་ག་རང་ཡིན་པ་འདྲ་ད་དེ་འདྲ་རེད་གསུང་གི་འདུག་དེ་ན་ཨ་ནི་ཡང་མཇུག་མ་ཨ་ནི་དེ་ད་མཇུག་མ་ཡང་ད་དེ་ཚེ་སྐུ་གཟུགས་མ་བདེ་བ་ཅིག་ན་ཨ་ནི་ཡང་རྡ་རམ་ས་ལ་ས་མཐོ་པོ། ཨོ་ཅིག་ག་རེ་གངས་ཀྱི་ཆུ་འདྲ་པོ་ཐག་ཉེ་པོ་ཅིག་ཅིག་བྱས་ཏེ་ཨ་ནི་སྐུ་དགུང་ལོ་ཅིག་ཆུ་དེ་ཏོག་ཙམ་མ་འཕྲོད་པ་འདྲ་པོ་ཞིག་གནང་ཨ་ནི་སྐུ་གཟུགས་བདེ་པོ་མ་བྱུང་དེ་འདྲས་བྱས་ནས་མཇུག་མ་དགོངས་པ་ཞུ་ན་དགོངས་པ་ཞུ་ན་དགོངས་པ་ཞུ་དེ་འདྲས་གཟིམ་ཆུང་རང་ཆགས་ཡ་གཟིམ་ཆུང་རང་དགོངས་པ་ཞུ་གནང་བ་རེད་ཤག་དེ་ཨ་ནི་མཇུག་མ་ད་ཡང་དེ་ལྕགས་པོ་རི་ད་དེ་འདྲས་བཙུགས་གནང་དགོས་ཡ་ཅིག་ད་ངས་བསམ་པ་འདྲ་ཞུ་ན་ཨ་ནི་དེ་སྨན་རྩིས་ཁང་གི་དབུ་འཛིན་དེའི་སྐབས། རྒྱལ་བ་རིན་པོ་ཆེ་གི་ནི་སྐུ་མཆེད་སྐུ་ངོ་བློ་བཟང་བསམ་གཏན་ལགས་དམ་པ་ཁོང་རེད་གསུང་གི་འདུག་ཨ་ནི་དེ་ཁོང་ཅག་ཁོང་བརྒྱུད་ནས་ཁོང་ལ་སྙན་སེང་ཞུ་དེ་བྱས་པ་ཞིག་ད་དེའི་སྐབས་དུ་སྨན་རྩིས་ཁང་ཡང་ད་ཅིག་ད་ད་ལྟ་འདྲ་པོ་ད་རྦད་དེ་རྒྱ་ཆེན་པོ་མེད་སྐབས་སུ་ད་ད་ལྟ་ག་བ་ག་བ་སྨན་རྩིས་ཁང་རང་སྒོ་མ་ཐོན་སྐབས་སུ་ལྕགས་པོ་རི་ད་ག་བ་ག་བ་བཀའ་གནང་ནས་ཨ་ནི་དེ་ལྕགས་པོ་རི་ད་ནི་མཇུག་མ་རིན་པོ་ཆེ་ད་དེ་འདྲ་བཙུགས་ཡ་གི་ད་སྐུ་ལས་སྐྱོན་དགོས་ཡ་དེ་དེ་རེད་ཤག་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ལ་ཡིན་ན་ད་ད་ལྕགས་པོ་རི་དེ་ད་གལ་ཆེན་པོ་ཅིག་ཆགས་ཨ་ནི་མ་འོངས་པ་གི་ད་མི་རབས་གསར་པ་སུ་ཡིན་ན་ཡིན་ད་ཉི་མ་བོད་ལ་ད་ལྕགས་པོ་རི་ལབ་མཁན་དེ་འདྲ་ཅིག་ད་འདུག་བ་བསམ་བསམ་ཅིག་ད་དེ་དེ་ནི་མ་བྱས་པ་དགོས་ས་རེད་བསམ་ནས་ད་དེའི་ཆེད་དུ་དེ་འདྲ་ཅིག་བསྐྱོན་པ་རེད། ཨ་ནི་ད་བསྐྱོན་སྐབས་སུ་ད་ཅིག་ད་ཕྱི་ལོགས་ལ་འགྲོ་ནས་ད་སྦྱིན་བདག་ལབ་ནས་ད་བཙལ་དགོས་བྱུང་ན་ཁོ་ལམ་སང་རག་ཡ་ག་ཡིན་མི་འདུག་ད་ལ་རིམ་གྱིས་ཁོ་མོ་ཉི་མ་ག་བ་ཕེབས་སྐབས་སུ་ད་དེ་ཁོང་ཚོས་ཀྱི་ད་ཅིག་ལེག་ཅར་འདྲ་པོ་ལབ་ནས་ད་དེ་གོ་སྒྲིག་བྱས་ཨ་ནི་ནད་པ་གཟིགས་ཡ་འདྲ་པོ་ད་དེ་འདྲ་གོ་སྒྲིག་བྱས་ཨ་ནི་སྔོན་མ་ཡིན་ན་ཨ་རི་ལ་སྐྱིད་ཆུ་ཁྱེད་རང་ག་ས་ཨ་རི་ལ་རྒྱུན་རིང་པོ་ཕེབས་ད་ཁོ་འདྲ་ནད་པ་དང་པོ་གཟིགས་ཨ་ནི་དེ་གི་ད་དངུལ་ཡོང་བ་བྱས་ཨ་ནི་ལེག་ཅར་འདྲ་པོ་བཤད་པ་དེ་གི་ཡང་ཅིག་ད་དངུལ་ཅིག་ཡོང་གི་འདུག་ད་དེ་འདྲ་བྱས་ནས་ས། ཨ་ནི་ཁོང་ཚོ་ཕ་ད་སྦྱིན་བདག་ཁོང་ཚོ་རོགས་པ་བྱས་ནས་ཨ་ཁོང་ཚོ་གཞུང་གི་ད་ཁོང་ཚོ་གི་འགྲོ་སྟངས་ཧ་གོ་མཁན་ཚོ་གི་ནི་རང་ངོས་ནས་ད་ཕ་སྒོར་མོ་100་སྤྲད་ཡོད་ན་གཞུང་གི་ངོས་ནས་ཡང་རྒྱབ་སྐྱོར་སྒོར་མོ་100་རག་ཡ་འདྲ་པོ་ད་དེ་འདྲ་ཅིག་ཡོང་གི་འདུག་ད་རང་གི་ངོས་ནས་སྒོར་མོ་10000་སྤྲད་ན་ཕ་ནས་སྒོར་མོ་10000་ད་རང་གི་ངོས་དེ་ད་ལྡབ་ཆགས་ཡ་འདྲ་པོ་ཅིག་ད་དེ་འདྲའི་སྦྱིན་བདག་འདྲ་པོ་ཅིག་ག་འདྲ་ཐབས་ཤེས་ཅིག་བྱུང་ནས། ཨ་ནི་དང་པོ་ལྕགས་པོ་རི་དེ་ང་ཚོ་ཕ་བལ་ཡུལ་ལ་ད་དེ་འདྲའི་སྐྱོན་ཡ་འདྲ་པོ་དེ་འདྲའི་དགོངས་པ་བཞེས་པ་རེད། དེ་སྐྱིད་ཆུ་ཁྱེད་རང་སྐབས་ཀྱི་བཀའ་མོལ་རེད། བལ་ཡུལ་གཞུང་རྒྱལ་པོའི་གཞུང་ཡོད་སྐབས་སུ་རེད། དམངས་གཙོ་མ་བྱུང་སྔོན་ལ་རེད། ཨ་ནི་དེ་སྐབས་ཆོག་མཆན་དེ་ཚོ་ཆ་ཚང་རག་རག་ཚར་བའི་མཇུག་ལ་ཨ་ནི་དེ་ཁོ་ཚོ་གི་དེ་སྐབས་ཆོག་མཆན་དེ་ཁོ་ཚོས་ཆ་ཚང་འགྲིག་གི་འདུག་ཡིན་ན་ཁྱེད་ཚོས་ད་མིང་དེ་འགྱུར་བ་གཏང་དགོས་འདུག་གསུངས་སོང་། ཨ་ནི་རིན་པོ་ཆེ་གོང་མ་ལ་དེ་གཙོ་བོ་དེ་མིང་དེ་དགོས་ཀྱི་ཡོད་ཙང་ཨ་ནི་ད་དེ་མ་བྱུང་ཙང་ཨ་ནི་ད་དེ་རྡོ་རྗེ་གླིང་ལ་ད་དེ་འདྲ་བྱས་ནས་བོད་གློ་བུར་དུ་ཚུར་སྤོ་དགོས་ཁག་པོ་རེད། ཨ་ནི་རྒྱལ་ཁབ་དང་པོ་ད་ལོ་གཅིག་ཙམ་གཉིས་ཙམ་རིང་ད་91་ནས་རེད། སྨན་རྩིས་ཁང་ནས་དང་པོ་ད་དགེ་རྒན་རྒན་བསྟན་འཛིན་གྲགས་པ་ལགས་ལོ་གསུམ་རིང་ཞབས་གཡར་བཏང་གནང་བ་རེད། ཨ་ནི་90་མ་གཞི་ད་རྒན་ད་བློ་བཟང་ལགས་ཁོང་རྣམ་པ་ཚོ་ཧ་ལམ་90་ཐམ་པ་རང་ནས་ཕེབས་པ་རེད་བ། མེད་ཀྱང་ག་ལྕགས་པོ་རི་ནས་ངེས་མ་རེད་ཁོང་ཚོ། ལྕགས་པོ་རི་95་ནས་བརྩིས་ཀྱི་རེད། ཁོ་རྣམ་ཚོ་90་ཐམ་པ་རང་ནས་རེད། ཨ་ནི་ཡང་མཇུག་མ་ཡང་ང་ཚོ་བལ་ཡུལ་ལ་ཡོད་ཀྱི་ད་ལྟ་གྲུབ་པ་ཨེམ་ཆི་ཤེས་རབ་ལགས་ནས་ཁོང་རྣམ་ཚོ་91་ལ་ཡོང་བ་འདྲ་བསམ་སོང་། ཨ་ནི་དེ་སྨན་དགེ་དང་པོ་དེ་91་རང་ནས་ག་འདྲས་བྱས་ནས་ཕེབས། ཨ་ནི་91་ནས་དང་པོ་ཁོང་ཚོའི་འཛིན་གྲྭ་བཙུགས་ནས་དངོས་གཞི་རང་དེ་ད་ལོ་རིམ་དང་པོ་ལ་དངོས་གཞི་རང་དེ་92་ནས་འགོ་བཙུགས་པ་རེད། ཨ་ནི་92་ལོ་གཅིག་པ་འདྲ་བྱས་ནས་93 94 95་ལོ་གསུམ་རིང་ཨ་ནི་ད་ལྟ་ཡར་ཁྲོམ་འགྲམ་དེ་ག་འདྲས་ཁང་པ་བླངས་ནས་བྱས། ཨ་ནི་དེ་ཤུལ་རིང་ས་ཆ་ཡར་མར་བཙལ་ནས་ས་དེ་རག་ནས་དེ་འདྲ་བྱས་ཏེ་ཁང་པ་ཁང་པ་ཏིག་དང་པོ་རྒྱག་པའི་སྐབས་སུ་ཨ་ནི་ད་ཆ་ཨ་རི་ལ་སྐབས་སུ་ད་སྦྱིན་བདག་དང་པོ་དེ་བྱེད་མཁན་དེ་ཕ་ཨ་རི་གི་ད་ལྟ་ལྕགས་པོ་རི་རྒྱབ་སྐྱོར་ཚོགས་པ་ཁོང་ཚོས་རོགས་པ་བྱས་ནས་ཨ་ནི་ད་དེ་འདྲ་བྱས་ནས་དེ་རྒྱག་པ་རེད། དང་པོ་དེ་95 96་སྐབས་སུ་རག་ལ་དེ་རྒྱག་པ་དེ་འདྲ་རེད། ཨ་ནི་དེ་སྐབས་ད་ངས་ཨ་རིའི་ནད་པ་དེ་ཞུ་ཡ་རེད། དེ་སྐབས་དགེ་བཤེས་མཁས་གྲགས་སྐབས་སུ་ཕ་ནད་པ་སྲིད་དེ། ནད་པ་གཅིག་དེ་འདྲས་ཡོང་འདུག་ཨ་ནི་ཁོ་རང་སྙིང་རྗེ། ད་ཁོང་ཚོས་དེ་སྨན་ཕུག་གི་ཅིག་འབྲས་ནད་འདྲ་པོ་ཅིག་ག་འདྲས་ཅིག་ཡོད་པ་འདྲ། ད་དེ་འདྲས་ཅིག་བྱས་བྱས་ཏེ་ཨ་ནི་ཁོ་རང་ས་ཚད་མེད་ཅིག་གི་སྲིད་ངེས་པར་དུ་ག་རེ་ཀླུ་ས་བདག་འཁྲུགས་པ་རང་འདུག་ག་གནང་གི་འདུག་ར། ཨ་ནི་དང་པོ་ དང་པོ་རང་གིས་ད་དེ་འདྲས་ཅིག་ག་རེ་བྱེད་མདོག་ཁ་པོ་འདུག་ག་རེ་ཁོ་རང་མེད་ཁོས་ངོས་ལེན་ག་བྱེད་ཀྱི་མི་འདུག་ཟེར་དེ་འདྲ་ཁོ་རང་མེད། མཇུག་མ་ཨ་ནི་མཇུག་ལ་ཨ་ནི་ཕྱི་དྲོ་ཚུར་ཕོན་བཏང་ཡོང་གི་འདུག་ཟེར་དེ་འདྲས་ཡོད་རེད་ལབ་ནས། ཨ་ནི་མཇུག་ལ་ད་ཁོང་ཁོ་རང་ད་སྨན་ད་སྨན་ནང་ཡོད་རེད། ཨ་ནི་ཡང་ཅིག་དེ་སྐབས་ད་ཐེངས་གཅིག་བཅོས་འདྲ་བོ་དེ་རིན་པོ་ཆེ་ཕེབས་ནས་གནང་ཡ་ཡོད་རེད་མ་གཏོགས། ཨ་ནི་མཇུག་མ་ཨ་ནི་ཁོ་རང་རང་ལ་ད་སྤྱིར་བཏང་ད་བླ་མ་མཆོད་པ་ནུབ་ཕྱོགས་ལ་ཡང་རག་གི་མེད་ཙང་ཨ་ནི་ཁོ་རང་གི་ཅ་ལག་དེ་ག་རེ་ཡིན་པ་དེ་མ་གཞི་ཁོ་རང་གི་ཤེལ་ཏོག་ཁྲི་སི་ཊལ་ལབ་ཀྱི་འདུག་ཁོ་ཚོ་ཁྲི་སི་ཊལ་ཆེན་པོ་ཞིག་ཁོ་རང་ཡོད་པ་རེད། དེ་འདྲའི་ཆེན་པོ་ཞིག་དེ་དེ་རང་འཇགས་ཕར་སྐྱེལ་བཅུག་ན། ཨ་ནི་ས་ཆ་དེ་ཨ་ནི་ཡང་ལོ་ལ་ཚར་རེ་རེ་ཕར་འགྲོ་ནས་ཡང་དེ་ས་པ་དེ་ལ་ད་རང་གི་མིང་ལ་སྐད་ཆ་བཤད་པ་འགྲོ་བ་རང་བྱས་ནས་ད་ང་ད་ངོ་ཤེས་ནས་ཁྱེད་དགོངས་པ་མ་ཚོམ་རོགས་གནང་ལབ་ནས་དེ་འདྲའི། ད་ཟས་སྣ་དཀར་ཟས་གཙང་མ་ད་དེ་འདྲས་བྱས་ནས་ག་འདྲས་མཆོད་པ་བཤམས་ནས་དེ་འདྲས་བྱས་ན་ཡག་པོ་ཡོད་རེད། ག་ན་ཁོ་རང་གིས་དེ་འདྲས་བྱེད་ཀྱི་ཡོད་པ་འདྲ། ཨ་ནི་མཇུག་མ་ཁོའི་ན་ཚ་དེ་དེ་སྐབས་དེ་ནུབ་ཕྱོགས་སྨན་པ་ཚོས་ཁོ་རང་ལ་དེ་ན་ཚ་ཧ་ཅང་ཛ་དྲག་པོ་ད་ཁོ་གི་འབྲས་ནད་དེ་ཧ་ཅང་གི་རྨེན་བུའི་འབྲས་ནད་ཧ་ཅང་ཛ་དྲག་པོ། ཟླ་བ་ཁ་ཤས་མ་གཏོགས་བསྡད་རྒྱུ་མེད་པ་དེ་འདྲས་བྱེད་ཀྱི་མིན་ཏེ། ད་དུང་ཡང་ཡོད་རེད་དགོངས་པ་ལ་དེ། ད་དུང་ཡོད་རེད། ཨ་ནི་དེ་ད་རྦད་དེ། ཅོག་ལ་ཁོ་མ་ཚོ་ངེད་གཉིས་ཀྱི་80་གི་ནད་པ་རེད། ཨ་ནི་ཁོ་རང་ད་དུང་ཡོད་པ་ཙམ་མ་ཟད་སྙིང་རྗེ་ཁོ་རང་གིས་ད་དུང་ང་ཚོ་ལོ་ལྟར་རེ་ཅོག་གི་རེད་ལ་ཞལ་འདེབས་སྒོར་མོ་1000་1000་འདྲ་བོ་ལོ་ལ་ཚར་རེ་རེ་བཏང་ཡོང་གི་འདུག་སྙིང་རྗེ། ད་ཁོ་རང་གིས་ད་བཀའ་དྲིན་བསམ་པའི་ཚུལ་རེད་འོ་ལ་ད་ད་དུང་ཞིག་བཏང་གི་འདུག་ཨམ་ཆི་ནེལ་གྱིས་ཡང་ངོ་ཤེས་ཀྱི་རེད། ཁོ་རང་ཁོ་ཚོ་ཨར་མི་ལ་མཁན་རེད་ཁོ་རང་། ཨ་ནི་བུད་མེད་དེ་ད་ལྟ་ང་ཚོ་ཨམ་ཆི་བརྩོན་འགྲུས་ན་ཤ་ལ་ཡོད་རེད་ད་ལས་ཁོ་ཚོ་གི་སྤྲད་ཡོད་པ་རེད། ད་ཁོ་ཚོ་ཕར་ཚུར་གྱི་གཅིག་པ་རེད་ད་ལ་དྲངས་ཏེ། ཡང་ཁྱད་མཚར་པོ་རེད། ད་ངས་འདི་ཚོ་ད་ངས་རང་དགོངས་པ་ཁོ་ཨོ་སྙིང་རྗེ་རྒན་གོག་ཅིག་བྱུང་ག་རེ་ཅིག་བྱུང་ག་བ་འཕྲོད་དེ་ཁོ་རང་ག་རེ་ཅིག་བྱུང་ནས། དེ་གཅིག་གིས་མི་ཚོ་རྒན་གོག་ཟེར་ད་ཁོ་ཚོ་ཕལ་ཆེར་ཕྱི་ལོགས་གྲོང་གསེབ་ཐོག་ལ་བསྡད་ཀྱི་འདུག་ད་ཁོ་མ། ཁོ་རེ་བ་ཁོ་སྐྱེ་དམན་རེད་འདི་གཅིག་མ་ཤམ་ཅེ་ནལ་གི་བཤད་ཡ་ད་གཅིག་ག་རེ་ནས་མ་ན་ཁོ་ངེད་ནས་གང་རུང་གཅིག་ཕྱི་ལོགས་ནང་ལ་ད་ཁྱི་ཡིན་པ་འདྲ་ཁོ་སི་མ་དྲན་མི་གི་ནས་རི་ཡག་པ་འདྲ་ཨ་ནི་ཁྱི་ཡིན་ཨ་འདི་ཕྱི་ནས་མཚམས་སུ་ཁྱི་ཡང་ཕན་ཐོགས་པ་རེད་ད། ཁྱི་དེ་གི་ཨ་ནི་ཚུར་ལན་སྐྱེལ། ད་ཡང་ན་སྦྱིན་བདག་དང་ཁྱི་གཉིས་མཉམ་པོ་ཡོང་དགོས་རེད་མེད། ཨ་ནི་ཚུར་ནང་ལ་ལོག་ཡང་དེ་གི་ཕར་ཁྲིད་ནས་ཨ་ནི་ནང་གི་པ་ཕ་གི་ཨ་མ་ད་སུ་ཕར་ན་སྐྱེལ་ཏེ་རིལ་བསྡད་པ་ཧ་གོ་ཨ་ནི་སྨན་ཁང་ལ་སྐྱེལ་ནས་ཡང་དེ་འདྲ་བྱས་ནས་ཡང་ཚེ་ཐར་རེད་ཤག་ཡང་ན་ཁོ་ཁྱི་མེད་པ་མི་གཅིག་པོ་ཡིན་ན་ད་ཁོ་ཕར་ཡང་ཉི་མ་ཁ་ཤས་བསྡད་ན་ད་གྲོང་གསེབ་སྐྱེལ་ལ་མི་ཤི་འགྲོ་གི་རེད་ད། ད་དེ་ཡང་མི་ཤི་ཡ་དེ་ཚོ་མ་རེད་ན་དེ་འདྲ་ཡོད་པ་འདྲ་བོ། ཡང་ན་ངས་80་གྲངས་སྐབས་སུ་ད་ཟླ་བ་ཁ་ཤས་ནུབ་ཕྱོགས་སྨན་པས་ད་དུས་ཚོད་སྤྲད་ཀྱི་མེད། ད་ན་ད་ན་གི་རེད་ན་ད་ད་དུང་གི་ད་རྒན་གོག་ཆགས་ནས་ད་ཁོ་རྒན་གོག་ཆགས་ན་ཁོ་ནད་གཞི་འདྲ་མི་འདྲ་ཡོང་བསྡད་ཀྱི་རེད། ད་ད་ཡིན་ན་མ་ཤི་བ་བསྡད་ཡོད་རེད། དེ་བ་དེ་མ་ཟད་ཡང་རྦད་དེ་ནང་སྲིད་ཀྱི་ལ་དྲི་མེད་རྒྱལ་ན་ཡང་ཤི་ཡ་དེ་ཚོ་མ་རེད་ན་ད་ཡང་ཁྱི་ཡང་སྐྱོ་གི་འདུག་ཅེ་ན་དེ་འདྲ་རེད་འདུག་ཚེ་ལ་བདག་ཉིད་རང་གི་ཨམ་ཆི་ལོས་ཀྱི་ཤི་ཡ་དེ་དེ་འདྲ་ཅིག་བྱུང་བ་རེད་ལབ་ནས། ཁོ་ཚོས་ཅིག་དངུལ་བཏང་ཡ་སྐབས་སུ་ངས་ནས་ཕར་སྟབས་བདེ་ཅིག་ཨམ་ཆི་ནེལ་ཁུལ་ནས་བཏང་ཤོག་ལབ་ཀྱི། ཨ་ནི་ངས་ཨམ་ཆི་ནེལ་ལ་དེ་འདྲ་ལབ་ཤག་ཨ་ནི་ཨམ་ཆི་ནེལ་གྱིས་ཚུར་ང་ལ་བཤད་ཡོད། ཨ་ནི་ངས་ཕར་དྲིས་དུས་སྙིང་རྗེ་བདེ་བོ་ཡིན་པ་བདེ་བོ་ཡིན་ཟེར་ད་དེ་འདྲ་འདུག་བ། ད་སྙིང་རྗེ་ཁྱད་མཚར་པོ་རེད་ཤག་དེ་ཡིན་དུས་ད་ང་ཚོ་དེ་ཅོག་ལ་ཁྱི་དེ་ཡག་པོ་འདུག་ད་ང་ཚོ་དེ་ལ་ཤི་ས་མ་རེད། དེ་འདྲ་འདུག་ད་ཁྱད་མཚར་པོ་རེད་ཤག་ད་ཁོ་ཁ་ཤས་ཡང་གཅིག་གཉིས་བྱས། མི་ལོ་ཆུང་ཆུང་ད་ལྷག་པར་དུ་ད་དེང་ནད་ཡམས་དེ་གི་སྐབས་སུ་ནས་ད་མི་ལོ་ཆུང་ཆུང་མང་པོ་ཅིག་གྲོངས་སོང་། ཡང་མ་ད་ལོ་ཆུང་ཆུང་མི་གཟུགས་པོ་ཐང་པོ་ཅན་མང་པོ་གྲོངས་འགྲོ་གི་འདུག་ད་དེ་ཁོ་ཡང་ཡང་བར་ཆད་འདྲ་པོ་ག་རེ་ན་ད་དེ་འདྲ་ཡོང་གི་འདུག་ད་ལོ་ཆེ་ཆུང་ན་ད་ཡང་མི་འདུག་ད། ད་ཁ་ཤས་ཡང་ཅིག་ནད་གཞི་ཚབས་ཆེན་པོ་ག་རེ་ལབ་ན་ཡང་ཡང་བསྡད་ཀྱི་འདུག་ད་དེ་འདྲ། ནི། ང་ཚོ་དེ་གཞན་དག་ག་རེ་ཞུས་ན་དགའ་ས་རེད་ད། ཁ་སང་ལ། ལགས་དང་། ངས་དུས་ཅིག་ཞུ་ཡ་ལ་དེ་ཁ་སང་ང་གི་རིན་པོ་ཆེ་གི་སྤྱན་གཟིགས་སྟངས་ཀྱི་ཉམས་མྱོང་དེའི་ཐོག་ལ་ཏོག་ཙམ་ གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ་ལགས་སོ། གང་སང་སྤྱན་དེ་ག་ཚང་སྨན་རྩིས་ཁང་དང་ག་བ་ཡིན་ནའི་ཨེམ་ཆི་ལྟ་མཁན་ཅི་ཡང་མི་འདུག་རེད་རེད། དེ་ཡང་ང་ཚོས་ངས་དེ་དུས་ཙམ་ཉི་མ་གཅིག་མ་གཏོགས་དེ་རྒྱུན་ན་བྱུང་མ་སོང་། གཅིག་པོ་བཤད་ན་འགྲིག་སོང་། ཁྱེད་ཚུར་ཕེབས་ན་ཨ་ནི་དེ་ག་རེ་ནད་པ་མིག་ལྟ་སྟངས་ག་འདྲས་རེད། ད་འདི་ག་དངོས་སུ་དེ་འདྲས་རེད་ལབ་ནས་མི་སྟོན་ན་དགའ་ས་རེད་མ་རེད། དེ་མ་གཏོགས་ཁ་གི་གཅིག་པོ་ཡག་རེད་མ་རེད་ལབ་ན་ཡོང་ས་མ་རེད། ཁྱེད་ད་ལྟའི་དེ་འདྲས་རང་ཞུ་ན་འགྲིག་ས་རེད། ཉིན་ཁྱེད་དེ་ཚོ་མ་ཁ་སྐོར་བོ་མེད་ན་ད་དེ་འདྲས་ནང་གི་ཁོང་ཚོས་ནས་གཟིགས་ཀྱི་རེད་མ་རེད་ལ། ཐུང་གི་དེ་རྒྱབ་ལ། ད་དེ་སེམས་ཅན་ཆུང་ཆུང་འདི། ཨ་ནི་མིག་ཆ་ཅིག་དགོས་ཀྱི་རེད། ཁྱེད་མི་འདུག་ད་ཁྱེད་མི་འདུག་ཙུན་ད་ཞུ་ཁྱེད་ཙུན་ད་མིག་ཆེན་པོ། དེ་སྤྱིར་བཏང་ཕན་འབྲས་སེལ་ཡ་སྐབས་སུ་རེད་ལ། དང་པོ་ཡ་ཟེར་ཡ་དེ་འདྲ་ཡ་ད་ན་དེ་འདྲ་གསུང་གི་རེད་ལ། ད་ཁོང་གིས་ད་ཆ་སྙོམས་པོ་འདྲ་བོ་རེད། ད་རྩ་ཕྲན་འདྲ་བོ་ཏོག་ཙམ་ད་ཡོང་གི་རེད། ད་མིག་ཚང་མ་ལ་ཁ་ཡི་དམར་མོ་འདྲ་བོ་ད་དེ་འདྲ་གང་ཡང་མི་འདུག་ཆ་སྙོམས་པོ་འདྲ་བོ་རང་རེད་ཤག་ཁ་ཤས་ཡང་གཅིག་གཉིས་ཡག་པོ་མ་གོ་ཅེས་ཅིག་བྱེད་དུས་ཡང་ཁོ་རྩ་མིག་དམར་པོ་ད་ཁོ་ལ་ཡང་ཆ་བཞག་ཡག་མ་རེད། ད་ཁོ་ཡང་ཁག་ཁག་རེད། མ་ཟེར་ཡ་མ་ཟེར་དེ་ཟེར་ན། དེ་དེ་ཅིག་གི་དེ་དེ་དེ་ཤ་མ་དེ་འདྲ་སྡུག་པོ་གང་ཡིན་མི་འདུག་ཚུགས་ཟེར་ན་འདུག་དེ་དེ་ཚོ་འདི་ཁྱེད་ཚོ་ཆ་སྙོམས་པོ་འདྲ་བོ་རེད་འདུག་ད་སྤྱིར་བཏང་ད་ནད་གཞི་ཚབས་ཆེན་པོ་ཡོད་ན་ད་དེ་སྤྱིར་བཏང་ད་མིག་ལྟ་སྟངས་དེ་འདྲས་རེད་འདུག་ད་སྟེང་འོག་དང་བར་ལ་ར་ལ་སྟེང་དང་འོག་བྱས་ན་བར་དེ་ད་གཡས་གཡོན་བཞིན་ལྟ་བ་འདུག་ལ། ཨ་ནི་ད་ང་ཚོ་དེ་དོན་སྣོད་ཀྱི་ད་ཅིག་ད་མཆིན་པའི་མེ་ཏོག་ད་མིག་ལབ་ཀྱི་རེད། ད་ཁོ་ཡིན་ཙང་ད་ཡང་མཆིན་པ་ལ་སྐྱོན་ན་ཡང་ཁོ་མིག་ལ་ཡང་སེལ་ཡ་རེད། ད་དེ་ཙམ་མ་ཟད་ཁ་ཅིག་ཡང་མགོ་སྡུག་པོ་ད་ཅིག་ཞུ་བ་འདྲ་བོ་མགོ་སྡུག་པོ་ན་ཡ་འདྲ་བོ་དང་ཡ་སེ་རེ་ན་རེ་ཡང་ཁ་ཅིག་རྩ་འགྲིབ་འདྲ་བོ་ག་རེ་ཅིག་ན་ན་ད་དེ་འདྲ་ཡོང་གི་འདུག་ཨ་ནི་རྩ་གི་ན་ཚ་ལ་ད་ཡོང་རེད། ཁ་ཤས་ནི་ཡང་ཁོ་རླུང་ཤས་ཆེན་པོ་སྲོག་རླུང་འཁྲུག་རྒྱུ་འདྲ་པོ་ཡིན་ན་ན་མིག་ལྟ་ཡང་ཐུབ་ཀྱི་མི་འདུག་དེ་འདྲའི་ལྟ་རོགས་ས་མིག་ཚིམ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 ་གཅིག་བྱས་ནས་རྦད་དེ་ལྟ་ཐུབ་ཀྱི་མི་འདུག་ཁོང་ཚོ་དེ་འདྲ་ཡོང་གི་འདུག་ཁ་ཅིག་ཨ་ནི་ཡང་ཡ་མ་ན་ཚ་ལ་མིག་ལྟ་ལ། ཡ་མ་ན་ཚ་ཡོད་ན་མིག་ལྟ་ན་ཧ་གོ་རེད། མ་རེད་དེ་ད་སྤྱིར་བཏང་ད་མ་མིག་གཅིག་པུ་ལྟ་ནས་ད་ཧ་གོ་བ་དེ་འདྲ་ག་གསུང་གི་མི་འདུག་ད་སྤྱིར་བཏང་ང་ཚོ་གཙོ་བོ་ད་དང་པོ་ནད་པ་ཡོང་གི་ཚེ་ད་དྲི་བ་དྲིས་ལན་ཡག་པོ་བྱེད་དགོས་དེ་གལ་ཆེན་པོ་རང་གསུང་གི་འདུག་ད་དེ་དྲི་བ་དྲིས་ལན་བྱེད་དུ་བྱེད་པ་ད་ཁོ་ག་རེ་ན་གི་ཡོད་རེད། ད་ཡང་ཁ་ཅིག་ད་ཕྱི་རྒྱལ་ནད་པ་ཁ་ཅིག་ཡོང་གི་འདུག་ང་བདེ་པོ་ཡིན་གང་ཡང་མེད་ད་ག་སེ་བརྟག་དཔྱད་ཡོང་པ་ན་ཁ་ཤས་ཚེ་ཐར་ལེན་ཡོང་གི་འདུག་བ་ལ། ད་དེ་ཁ་ཤས་ཁ་ཤས་ཡོང་གི་འདུག་ནད་པ། ད་ཡང་དེ་སྤྱིར་བཏང་ཁོང་ཚོ་ལ་ནི་རྩ་སྲིད་ཡང་དེ་སྲིད་ད་ཁོང་ཚོ་དེ་སྲིད་མ་བདེ་བ་ད་རྩ་ནས་ཧ་གོ་གི་རེད་ལ། དེ་གཅིག་བྱས་ན་དེ་འདྲའི་འདོད་ཡོད་སོང་ད་མཇུག་མ་གཞི་ནས་ངོས་ལེན་བྱེད་ཀྱི་འདུག་ད་ཁོང་ཚོ། དེ་མ་གཏོགས་སྤྱིར་བཏང་ཡིན་ན་ད་ང་ཚོ་ད་ཐམས་ཅད་མཁྱེན་པ་ནི་མ་རེད། ད་སྐད་ཆ་གཅིག་ད་དྲི་བ་རེད། ད་དྲི་བ་དྲིས་ལན་ཨ་ནི་ཡང་དེ་ལ་བབས་པའི་ཡང་ཁོ་ཡང་གཅིག་ནད་རྟགས་དེ་ཚོ་ད་ག་འདྲས་འདུག་མི་འདུག་ཡིན་ད་ང་ཚོ་མིག་ལྟ་ན་ཡང་ད་ཁོ་གི་གཅིག་པོ་སྡུག་པོ་ནི་ད་ཡང་མིག་ལྟ་དེ་འོ་དེ་འདྲས་གང་ནས་རྩ་དམར་ནག་ཁ་ཅིག་ད་རྩ་དམར་ནག་དེ་འདྲས་ཁ་ཅིག་འདི་དུད་པ་ཅན་འདྲ་བོ་ད་དེ་འདྲས་ཀྱོག་དེ་ག་འདྲས་ཅུ་རི་ཐེབས་ཀྱི་འདྲ་བོ་དེ་འདྲས་ཤིང་ནས་མ་གཅིག་ཁ་ཤས་ར་རྩ་འདྲ་བོ་དང་ཅུ་རི་ཐེབས་དེ་ག་ཡོང་གི་འདུག་ལ། དེ་འདྲ་བོ་རང་ཡོང་གི་འདུག་ད་དེ་འདྲས། ཡང་ན་ཁ་ཤས་ཡང་མེད་ད་བུ་ནས་སེམས་ཚོད་ག་རེ་ད་གཅིག་གི་ད་སྐྲན་འདྲ་བོ་ཡོད་ག་རེ་ཅིག་ལབ་ན་ཡང་སྨན་ནི་ཡག་དེ་འདྲས་ཡོང་གི་འདུག་ད་ཁ་ཅིག་ད་དེ་འདྲས་ཡོད་ན་ཡང་ཁོ་ད་རང་གི་དེ་འདྲས་འདུག་བ་བསམ་བསམ་ཅིག་ཡོང་གི་འདུག་ཨ་ནི་ད་ཁ་ཤས་ཡང་ད་དེ་སྙིང་གི་མེ་ཏོག་ནི་ལྕེ་རེད། ཡང་ཁོ་ལྕེ་གཞུང་མཁས་པ་འདྲ་བོ་དང་ག་རེ་ག་རེ་ཡོད་ན་ཡང་ཁོ་ཅིག་ད་དེ་ད་ཁྱེད་རང་ཚོ་མཁྱེན་མཁྱེན་རེད། ད་ཡ་ཅེ་ཨ་ནི་ཡང་རྩ་ལྟ་ནི་ཡང་ཁོ་ད་འདུག་ག་མི་འདུག་ཡང་ཁོ་རང་གི་ད་ཅིག་གི་ཁོ་ལྟ་བ་རེད་ད་ལ། ད་ཁོའི་ནད་པ་དེ་སྐད་ཆ་ག་རེ་ནད་རྟགས་བཤད་པ་དེ་ཅེ་རང་གི་ཡང་ག་རེ་ལྟ་བ་དང་ཡང་རྩ་ལྟ་བ་དེ་ནི་ཚང་མཐུན་གི་འདུག་མི་འདུག་ལྟ་ཡ་རེད་ད། ཡང་ཁ་ཅིག་གིས་ནི་ང་བདེ་པོ་ཡིན་གང་ཡང་མེད་དེ་ལབ་དུས་ནི་ད་ཨེམ་ཆི་གིས་ཡང་གཟབ་གཟབ་བྱས་ནས་ལྟ་ཡི་རེད་མ་གཏོགས་ཡང་དེ་ཡང་ཤེས་ཀྱི་མ་རེད་ད། ཁ་ཅིག་ལབ་ཀྱི་མི་འདུག་ནད་པ་ཁ་ཤས་ཀྱིས། ད་ཁོ་ཚོ་ནི་ནད་པ་རེ་རེ་སྲིད་དེ་ཡང་དུས་ཚོད་ཨ་ནི། ད་ངེས་པར་དུ་ནད་པ་སེལ་བའི་སྐབས་སུ་ཁོ་དུས་ཚོད་དེ་ཡིན་གཅིག་མིན་གཅིག་གནང་གི་འདུག་ད་ཁོ་དལ་པོ་བྱས་ནས་རང་གཟིགས་ཀྱི་འདུག་ཨོ་ཁོ་ན་ཁོ་ག་རེ་ཡག་པོ་བྲིས་གཅིག་བྱས་བྱས་ནས་ཨ་ནི་དེ་ཨ་ནི་ཟས་སྤྱོད་འཕྲོད་བསྟེན་ལབ་དེ་གཅིག་བྱས་ཏེ། ཁོ་ནད་པ་རེ་རེ་ལ་ཡང་དུས་ཚོད་མ་སྤྲད་མགྱོགས་པོ་བཏང་ན་ཡང་ཁོ་ཨེམ་ཆི་ཡང་མི་རེད་ད། ད་ཡང་ནོར་སྲིད་པ་རེད་ད། ད་དུས་ཚོད་འདི་གནང་གི་འདུག་ངེས་པར་དུ། ཨ་ནི་ད་དེ་འདྲས་རེད་ཤག་ད་མིག་ལྟ་སྟངས་ད་མ་ཤེས་པ། ད་དེ་མ་ སེ་ཀེ་ཊི་རི་འདྲ་པོ་འདྲ་བྱས། ལ་དྲུང་ཡིག་ལ་ འདྲ་པོ་འདྲ་བྱས། ཁོང་ཚོས་ག་རེ་བྲིས་པ་དེ་མར་བཤུས་བཞག་ཡ་དེ། རེ་ཇི་སི་ཊར་ལ་མར་བཤུས་རོགས་བྱེད་རོགས། ད་མ་གཞི་ད་དེ་ཕན་འབྲས་ཕན་འབྲས་རེད་ཤག་ད་དེ་ག་ང་འདྲ་བོ་ཡིན་ན་ཡང་ད་ག་ས་ད་སུ་རེད། ཨ་ནི་བསམ་གཏན་ཚང་མ་ཁྱེད་ནང་ཚོ་ཕར་ཡོང་བར་དུ་ང་ཚོ་བསྡད་ས་ཁང་པ་དེ་ད་ཅི་ནད་པ་དང་པོ་ཡོང་ན་བར་དོ་དེ་ཡོང་གི་རེད་ར། བར་དོ་དེ་ཡོང་ནས་ཨ་ནི་ཁོང་ཚོ་ལ་ཆ་ལུགས་སམ་ཆ་ཅིག་བླུག་དགོས་རེད། དེ་བརྒྱུད་དེ་ཨ་ནི་ཁོང་ཚོ་གི་ད་ནད་པ་དེ་ཐོག་ཁ་ཁྲིད། ཨ་ནི་རིམ་བྱོན་གོང་མ་ད་ནད་པ་དེ་གཟིགས་ཚར་ཡོད་རྗེས་ལ་ཨ་ནི་ང་ཚོ་སྨན་ཁང་དེ་རྦད་དེ་འོག་ཐོག་འོག་ཐོག་ལ་ཡོད་རེད། ཡང་ཐོག་ས་གསུམ་པ་མ་རེད་རོ། ཡང་སྨན་ལྡོག་ནས་ཡང་ཡར་ཁུར་ཡོང་བ་རེད། དེ་གཅིག་བྱས་ནད་པ་གཅིག་ལ་ཨ་ནི་ཡར་མར་མང་པོ་སྐྱོད་པའི་སྐབས་སུ་ཕྱི་དྲོ་ད་ང་ཚོ་རྦད་དེ་རྐང་པ་དེ་ཆག་བརྒྱབ་ནས་ཞེ་པོ་ན་གི་རེད་བ། དྲུང་ཡིག་ཚོ་ཡར་མར་རྡོག་རྒྱག་དེར་མང་པོ་རྒྱུག་ན་རྐང་པ་ཆག་ཞེ་པོ་རྒྱབ་ཀྱི་འདུག་བ། ཨ་ནི་དེ་ཡིན་ན་དེ་ཁོ་ད་ལོ་ཆུང་ཆུང་རེད། ལོ་ད་20་ཡར་མར་ཡིན་དུས་ད་ཁོ་ཡར་མར་རྒྱུག་ཐུབ་ཀྱི་འདུག་ད། ད་དེ་རེད། དེ་ཙང་ཡིན་ན་ད་དེ་འདྲའི་ཉིན་གང་རྒྱུག་དགོས་བྱུང་ད་ནི་གཟུགས་པོ་ཞེ་པོ་ཐང་ཆད་ས་རེད། འོ་ད་ཁོ་རང་དེ་སྐབས་དུ་དངོས་གནས་ད་ཕན་འབྲས་ཅིག་རེད་འདུག་ད་ཡིན་ན་ཁོ་ཉམས་མྱོང་ཡང་བསགས་ཀྱི་འདུག་ད་ནད་པ་དེ་ཚོ། ཨ་ནི་ཁྱེད་རྣམ་པ་ཚོས་ད་ཉམས་གསོ་གནང་སྐབས་སུ་ད་ད་ཅིང་དེ་ཞུ་བ་འདུག་དེ་ད་ཕན་འབྲས་དོ་སྣང་ཡག་པོ་གནང་། ཨ་ནི་ད་སྨན་རྩིས་ཁང་ནས་དེ་འདྲ་བཀའ་བློན་ག་རེ་བྱོས་རིང་དེ་ཡང་བསྐྱར་ཕར་དྲན་སྐུལ་ཞུ་གི་ཡིན། ཨ་ནི་དེ་སྐབས་ཁྱེད་རྣམ་པ་ཚོས་ཡིན་གཅིག་མ་འགྲོ་ངེས་ལ་འབྲེལ་བ་བྱེད་ས་ཁ་བྱང་གཅིག་དེ་སུ་སུ་ཞུ་གི་རེད། འདི་ཅིག་བཞག་བཞག་ན་ཡང་ང་ཚོ་ལན་བཏང་ཆོག་གི་རེད། ད་ག་འདྲ་ཡོང་། དེ་མེད་ན་ཡང་གཞན་དག་ག་འདྲ་རེད། ངས་ཨེམ་ཆི་གཞན་དག་དང་ག་པར་འགྲོ་བ་ནས་ཅིག་ངས་བསམ་བློ་བཏང་ཆོག་གི་རེད། ད་ངས་ཆ་ཚང་ལ་གོ་སྐབས་རག་མ་རག་ག་འདྲ་ཡིན་ན་ད་ག་རེ་གསུང་གི་ཡོད་ན་ང་ཚོ་ལྟ་བུ། ཨ་ནི་ཡང་ང་ཚོ་སྤྱིར་བཏང་ད་ཁྱེད་རྣམ་ཚོ་ཉམས་གསོ་ཚར་བའི་མཇུག་ལ་ཨ་ནི་ཅིག་སྔོན་མ་དེ་ད་ཅིག་སློབ་ཡོན་སྤྲད་མཁན་མ་སྤྲད་མཁན་ག་རེ་སྐད་ཆ་དེ་རིགས་ན་གང་ཐུབ་ཐུབ་དེ་ཁྱེད་རྣམ་པ་ཚོ་ཅོག་པུ་རི་ལ་ཕེབས་ན་དགའ་བསུ་ཡོད་རེད་བ། ལ་ད་ང་ཚོ་ཅོག་པུ་རི་དེ་སྤྱིར་བཏང་ད་དེ་གར་ཚོགས་པ་ལ་མི་དགོས་ཀྱི་འདུག་བ། ལ་ད་ཚོགས་པ་ཡར་རྒྱས་འགྲོ་ཡ་ཆེད་དུ་ཚོགས་པ་ལ་མི་མེད་ན་ནི་ཁོ་རང་ཁྱེད་རྣམ་པ་ཚོས་གཟིགས་ཀྱི་རེད། རྒན་ལགས་རྣམ་པ་ཚོ་ཚང་མ་ད་དབུ་དཀར་པོ་ད་དགོངས་པ་བགྲེས་རུ་བགྲེས་རུ་ཕེབས་ཡོད་རེད་རོ་ལ། ཨ་ནི་མ་ད་སྨན་སྦྱོར་ཁང་ཡིན་ན་ཡང་ད་ད་ཅིང་ཤོད་རོ། རྒན་བློ་བཟང་ལགས་སྙིང་རྗེ། ད་སྤྱི་ནོར་90་ནས་རེད། ད་ང་ཚོ་ཅོག་པུ་རི་རྙིང་ང་རེད། ད་ཁོང་ཚོ་ད་དུང་སྙིང་རྗེ་ཤོད་རེད། ཁོང་ཚོ་དགོངས་པ་བགྲེས་རུ་མ་གཞོན་རུ་ནི་ཕེབས་ཀྱི་མ་རེད། ད་རྒན་ཕེབས་ཀྱི་ལ་སྙིང་རྗེ། ད་ད་ནང་དུ་སྨན་སྦྱོར་ཁང་ཐུགས་འགན་བཞེས་ནས་བཞུགས་ཡོད་རེད། ཁོང་ད་92་ད་སྐབས་དང་པོ་གི་རེད། ད་སྨན་བཅོས་ནི་ད་96་ནས་ཨ་ནི་ང་ཚོ་ཅིག་ད་97 98་མ་འཛིན་ཉམས་གསོ་གནང་ག་དེ་དུས་ད་ནས་ཕེབས་ནས་དེ་བཞུགས་ཡོད་རེད། ཅིག་ད་ཁོ་རང་མུ་མཐུད་ནས་ད་དེ་བཀའ་འདྲི་ཞུས་པ་དེ་ཡང་དངོས་གནས་བཀའ་དྲིན་ཆེན་པོ་རེད། ཨ་ནི་ཡང་ཁྱེད་རྣམ་པ་ཚོ་ཡང་རང་སོ་སོ་མེད་པ་ད་ཡང་བྱུང་བ་སྡེ་ཚན་ག་རེ་ལ་ཡིན་ན་རེད། ད་ཡན་ལག་སྨན་ཁང་མཐོ་སློབ་ཡིན་ན་རེད། ཡང་དེ་སྨན་སྦྱོར་ཁང་ཡིན་ན་རེད། ག་རེ་ལ་ད་རང་སོ་སོ་གི་ཅིག་དོ་སྣང་འདྲ་པོ་ཡོད་ན་རེད། དེ་ལྟར་དེ་འདྲ་བྱུང་ན་ཡང་ཁོ་རང་མི་དགོས་ཀྱི་རེད་ད་ཚོགས་པ་ལ། ཨ་ནི་ཡང་སྙིང་རྗེ་རྒན་ལགས་རྒན་ལགས་རྒན་ལགས་ཞུས་ན་རྒན་ལགས་རྣམ་པ་ཚོ་ནི་ཨ་ནི་རྦད་དེ་ད་རྦད་དེ་རྟག་པར་རྒན་ལགས་རང་ནང་ནས་ཞུ་ཡང་འོབ་ཀྱི་ཡོད་རེད་བ་ལ། ཡང་དེ་ཕྱག་རོགས་ཞུ་མཁན་ཡང་དེ་ད་ཁྱེད་རྣམ་པ་ཚོ་ཡང་དགོས་ཀྱི་ཡོད་རེད་ར་ལ། དེ་ཡང་ག་འདྲ་ཐུགས་ལ་བཞག་རོགས་གནང་། ནི་ང་ཚོ་ད་ང་ཚོ་འདྲ་བོ་ཡིན་ན་ཡང་ད་ཅིག་ང་འདྲ་བོ་ཡིན་ན་ཡང་ད་དང་པོ་འུ་ཚོས་མ་གཞི་ཁྱེད་རྣམ་ཚོའི་སེམས་ཡོད་འགྲོ། སྔོན་མ་ཡིན་ན་ད་རིམ་བྱོན་གོང་མ་ཞིང་ལ་མ་ཕེབས་སྔོན་ནས་ར་ད་ཅོག་པུ་རི་ཡ་ཨ་ནི་སྐུ་སྒེར་ལ་ཕུལ་ཡ་ཅིག་ཅིག་ཚང་མ་རྩིས་ཕུལ་ཡ་ཅིག་རེད་མ་གཏོགས་དེ་འདྲ་ལྟ་ནས་བསྡད་ཡ་གི་བསམ་བློ་ག་ཡོད་མ་རེད། མཇུག་མ་ཕར་ནས་རྩིས་བཤད་ལ་མ་བཤད་ཅིག་ན་ཨ་ནི་ཅིག་མུ་མཐུད་ལྟ་དགོས་ཀྱི་ཡོད་དེ་འགན་དེ་རང་དབང་མེད་པར་རང་སྒང་ལ་ལྷུང་ཡོད་དེ། ཨ་ནི་ཁོ་རང་ཨ་ནི་གཅིག་གིས་ནི་ལས་ཀ་བྱེད་དགོས་ཨ་ནི་རང་ཤེས་ན་རེད་མ་ཤེས་ན་འཇོན་ན་རེད་མ་འཇོན་ཨ་ནི་ཁོ་ད་དེ་འདྲའི་ཅིག་བྱས་ནས་ད་ད་ལྟའི་གནས་སྐབས་ཁྱ་རི་ཁྱོ་རི་འགྲོ་བསྡད་པ་རེད་རོ་ལ། ད་དེ་ཁོ་རང་ད་ཅིག་ད་ཅིང་ཞུ་བ་རེད། འཛིན་སྐྱོང་ལས་ཀ་ཁོ་ནི་རྙོག་པོ་རེད་ཤག་དངོས་གནས་བྱས་ན་ང་འདྲ་བོ་ཡིན་ན་ཡན་ལག་སྨན་ཁང་ལ་ད་ནད་པ་ལྟ་ནས་བསྡད་ཀྱི་ཤག་ད་དངོས་གནས་ད་དགའ་ཤོས་དེ་ཡོང་ས་རེད། ད་སྐྱིད་ཤོས་དེ་ཡོང་ས་རེད། ད་ཁོ་རང་གི་ང་རང་སྦྱང་ང་དེ་ད་ག་རང་རེད། ད་སྦྱང་ང་དེ་བེད་སྤྱོད་བཏང་ཡ་རག་གི་རེད། ད་དེ་མ་གཏོགས་ད་ད་ལྟའི་གནས་སྐབས་ནི་ཁོ་འཛིན་སྐྱོང་ལས་ཀ་དེ་ཁྱེད་རང་ཚོ་མཁྱེན་ག་རེད། ད་སྐུ་སྒེར་ཁང་ལ་དེ་ནི་ཤོག་གུའི་ལས་ཀ་རེད་མ་གཏོགས་ད་ཡང་ན་ཀམ་པུ་ཊར་ལས་ཀ་རེད་མ་གཏོགས་ནད་པ་རྩ་ལྟ་ཡ་ལས་ཀ་མ་རེད། ད་ང་ཚོའི་ལས་ཀ་དེ་ནི་ད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ཡང་ཁྱེད་རྣམ་པ་ཚོ་ཡང་ཆུང་མ་ དེ་ཐུགས་ལ་བཞག་རོགས་གནང་ར་ལ། ད་ནི་ད་ང་ཚོ་ལྕོག་པོ་ཅིག་ལ་མི་དགོས་ཀྱི་ཡོད་རེད་ར་ལ། ཨ་ནི་ལྕོག་པོ་ལ་མི་ག་ཚོད་མང་ན་ད་ཁོ་རང་ཨ་ནི་ཚོགས་པ་ཡར་རྒྱས་འགྲོ་ཡ། ད་མི་ཡོད་ན་ཁོ་ཡར་རྒྱས་འགྲོ་གི་རེད། ད་དེ་འདྲས་རེད། ལགས་སོ། ཨ་ནི་ད་དེ་འདྲས་ཅིག་གནང་ན་ར་ལ། ད་ག་ལེ་ག་ལེ་ང་ཡང་འགྲོ་འོ་མེད་ན་ད་ས་ཡང་ག་ལེ་ས་ཡང་རུབ་འགྲོ་རུབ་འགྲོ་བྱེད་ས་རེད། ད་ག་ལེ་ག་ལེ་འགྲོ་གིན་ར་ལ། ལགས་སོ། ཨ་ནི་ཁྱེད་རང་ཚང་མ་ད་ད་རེས་ད་ད་ཅིང་ཤོད་འདྲ་པོ་ད་ཨོ་ཅིག་ལོ་ལྔ་སློབ་སྦྱོང་གནང་ཨ་ནི་ཉམས་གསོ་འགོ་ཚུགས་སྐབས་སུ་ད་ནི་རྒྱུ་དང་སྙིང་པོའི་སྒོ་ནས་སྔོན་འགྲོ་བཏང་པ་དེ་རེད། ད་དེ་ཡང་སྐལ་པ་བཟང་པོ་རེད་བསམ་ནས་ཨ་ནི་དགའ་སྣང་སྤྲོ་སྣང་ཤར་དགོས་དེ་གལ་ཆེན་པོ་རེད་ར་ལ། ད་ཁོ་རང་ཡང་མཚམས་མཚམས་ལ་ད་ང་ཚོ་དེ་འདྲ་བྱེད་དགོས་ལབ་ནས་དུས་ཚོད་དང་ག་རེ་ཅིག་སྒྲིག་དགོས་བྱུང་ན་ཡང་ཅིག་ཡང་སྔོན་མ་བླ་མ་གོང་ནས་གསུངས་གསལ་ལ་ཆོས་ཟབ་ས་ལ་བདུད་ཟབ་ལབ་ཀྱི་འདུག་ཅིག་གི་མཚམས་མཚམས་ཅིག་བྱེད་དེ་ཡང་ན་རང་ན་དགོས་ཡ་ཅིག་ག་རེ་ཅིག་བྱེད་དགོས་ཡ་ཅིག་གི་ལས་ཀ་གལ་ཆེན་པོ་ཅིག་ཐོན་ནས་འགྲོ་མ་འགྲོ་བ་ཐབས་མེད་པ་ཅིག་དེ་འདྲ་ཡོང་གི་འདུག་ད་དུས་དེ་འདྲ་བྱེད་ཀྱི་ཡོད་པ་དེ་ཡང་ཁོ་སྐལ་པ་བཟང་པོ་རེད་བསམ་ནས་ཡང་ཅིག་དགའ་སྣང་ཚོར་སྣང་སྐྱེ་དགོས་ཡ་ཅིག་རེད་རེད་བ་ལ། ཨ་ནི་ད་དེ་ཡང་ཁྱེད་རྣམ་པ་ཚོས་ལྗོན་པ་ཉམས་གསོ་སྐབས་སུ་ཡང་དེ་ཉམས་གསོ་དེ་ཚོ་བྱས་ས་ཕལ་ཆེར་ཆུ་ཚོད་9་པ་མཇུག་ལ་རེད། ད་ཨ་ནི་སྔ་དྲོ་ལངས་ནས་ཁོ་ཆུ་ཚོད་1་ཡིན་ན་རེད། ག་ཚོད་ཡིན་ན་རེད། ཆུ་ཚོད་ཕྱེད་ཀ་མེད་ཉུང་མཐའ་ཆུ་ཚོད་ཕྱེད་ཡིན་ན་ག་ཚོད་ཡིན་ན་ཏོག་ཙམ་ཏོག་ཙམ་ཁོ་རང་བཏང་ཐུབ་ན་ཁོ་གྲངས་ཀ་ཅིག་སླེབས་བསྡད་ཀྱི་རེད། ད་ཁྱེད་རྣམ་པ་ག་པར་འགྲོ་ན་ལས་ཀ་ནི་གཞན་དག་ཞེ་པོ་ཡོང་གི་མ་རེད། དེ་བྱས་ཏེ་ཏོག་ཙམ་ཏོག་ཙམ་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་རྒྱུན་ཁྱེར་འགྲོ་གི་ཏོག་ཙམ་བྱེད་ཐུབ་ན་དེ་འདྲའི་ཐུགས་ལ་བཞག་ན་ར་ལ། ཨ་ནི་ཡང་ང་ཚོ་ཐུག་གི་རེད། ཡང་འབྲེལ་བ་ཡོང་བསྡད་ཀྱི་རེད་ལ། ལགས་སོ། ལགས་སོ།